འཇུ་ཐང་ཆད། ཡ། ད་ལྟ་འཛམ་དཀར་ལྷ་མོ་གང་ན་རྒྱལ་སྡོད་ཟིག་ང་དགོངས་དོན་ཞིག་བསྡད་ཟིག་གོ་མ་ཐེ་ཨ། ལན་ལོ་མ་ཐེ། ད་ལྟ་སྔ་མའི་དགོངས་དོན་ཞིག་ཚར་ཟིན་ཡིན། ཨོ་ཡོ། ཁྱེད་གཉིས་ཀྱི་གཉེན་སྒྲིག་རེད་ཅི་རེད། དེ་རེད་ད། ངེད་གཉིས་སྤྲང་མོ་འདྲ་དེ། སྣ་སྤྲང་མོ་འདྲ་ལ་ལ་འདྲ་ནི་གི། ཁྱེད་གཉིས་སྣ་འདྲ་རོ་ཨི་ཐོག་གི་ང་སྣ་ཁྱི་འདྲ། ཁྱེད་གཉིས་སྣ་འདྲ་རོ་ཨི། ངེད་གཉིས་ལུས་འདྲ་མོས་ང་དགའ་དགའ་ད་རོ་བཟོ་དེ་རེད་དེ། ཅི་ཟེར་དགའ་དགའ་བའི་སྣ་འདྲ་ཡོད་ལ་ངེས་པ་ཅོ། ཁྱེད་ད་མོས་ང་དགའ་དགའ་སྤྲང་མོ་བཟོ་དེ་སེམས་འདྲ་གི། ཁུ་ཅག་བླ་མ་ནི་མ་ཅི་དེ། ཨོ་ཡ་ཨོ་ཡ་དགའ་དགའ་བྱེད་ཆོག་ལེ་རེད་རོ། དེ་གོ་སྐབས་ཡོད་མི་ཡོད་ཤེས་ས་མང་གི་ནང་མོ་དགའ་རེད་ཚར་ཙེ་དེ་རེད་ཙེ་ཡོད། ཁྱི་མ་མི་ལོ་བི་ཅག་གི། ཁྱི་མ་མི་ལོ་རེད་འདྲ་ས་རེད་ལེ་ང་ཚོ་ས། ནང་མོ་མོ་ནི་ཁྱི་མ་མི་ལོ་རེད་འདྲ་ཛོ་ལེ་རེད། མ་ཚི་ཆེ་ཛི་ལེ་རོ། ཁྱེད་ནང་མོ་ནང་ཁྱི་མ་ཟ་འགྲོ་ལེ་རེད། ནང་མོ་གི་ཁྱི་མ་པེ་ས་ཟ་ལེ། ཁོ་ཁྱོད་དེ་ལོ་རྒྱུས་དེ་སྤྲང་མོ་ཤེས་ས་ཟེར་ལེ་གནས། ཡ་ཡ་ཡ་ཡ། ཡ་ད་ནི་ད་ཁྱེད་གཉིས་མི་ས་གི་སྐད་ཆ་ཅི་བཤད་རྒྱུ། མི་ས་གི་སྐད་ཆ་ཅི་བཤད་རྒྱུ་ཟེར་ན། ཅི་བཤད་རྒྱུ་ན་ཤོད། སྣ་དེ་མི་ཁྱེད་གཉིས་སྣ་འདྲ་རོ། ཨེ་སོག་ནི་བོ་བ་མ་རེད། མི་ཤེས་ཅི་རེད་ཟེར་ཅི་ཤེས་རེད། ཡ་བོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བོད་ཉི་མ་ཨ་ལོ་ཚོ་ཡ་དུ་ན་ལྷ་མོ་ཚོ་དེ་ནི་ནང་མོ་ཅི་ཀ་ལེ་ཤི་དེ་རེད་ཤ་ན་འཇོན་ད་ཀི་ཀི་ཟེར་དེ་དེ་གཉིས་ཁྱོར་ས་དགའ་ན་དེ་གདོང་ཁ་སྤྲད་ཅི་ངེས། དགའ་ན་ས་དགའ་ས་ད། ད་ཧྲི་ཧྲི་ཉི་ཁང་། ཉི་ད་དེ་རྒན་ལགས་ད་ཁྱོད་འགྲོ་བའི་སྲིད་གི་ད་རྒན་ལགས། དེ་ཡག་མོ་དེ་ག་རེ་ཉི་ཅི་ཤེས། བོད་ཉི་མ་ཨ་ལོ་ཚོ་ཚོ་དུས་ཅི་ཤེས། དེ་ཡག་མོ་དེ། གོ་སྐབས་སྤྲད་དགོས་དུས་འཕུར་གི། ད་དེ་ད་རྒན་ཁྱོད་གི་མ་རེད་ཚུ་སྤང་པོ་མ་རེད་བ་ཆང་མོ་མ་རེད་ཚུ་དུས་དུ་འཛིན་ག་ལ་མོ། ཚེ་ཡག་པོ་མ་རེད་ཀྱི་འཚོ་བ་གཏོད་ཀྱི་མིན་ནི་མི་ཚེ་ཐུག་ཤོག་ཡ། དེ་ཁྱོད་ག་འཚོ་བ་གཏོད་དགོས་ས་ད་འོ། ང་གི་ཉི་མ་ཨ་ལོ་ཚོ་ཉི་རོགས་ས་མི་གི་ད་ཁྱི་རུ་ཤི་ནི་དངོས་པོ་ཉི་རོགས་ས་མི་གི་དེ་འདྲི་ཤི་ཨ་རོ་ཨ་རོ་གོ་ཀ་མ་ངོ་། ཕོ་སང་དེ་ཕོ་ཆུང་རེད་འོ། ངེས་པོ་རེད་ད། བོད་ཉི་མ་ཨ་ལོ་ཚོ་རེད། དེ་ཡག་པོ་མ་འདྲ་ཁོ་འདུག་ལ་ངེས་པོ་ཁྲ་ཆེ། འོ་ཕ་སུ་ཕ་མ་དེ་འདྲི་རེད་ཚེ་དེ་དང་། ཁྱོད་ག་འདི་དགའ་གྲོགས་རྒན། ད་སུ་སུ་ག་འདི་ཉིད་ད་དེ་ག་རེ་དགའ་ས་དོག་གི་ལ། དེ་ཉིན་གྱི་དང་ཅི། ད་དེ་ད་སུ་མི་ཅི་དེ་ཨ་ཉོག་གི་ལས་ཀ་མ་རེད་ནི་ཕ་གཉིས། སྙིང་ཁ་འོང་། ཁོ་ད་འདྲ་ཁོ་འུ་ནི་རོ་ས་ད། ངའི་པོ་ཁ་ཅིག་གི་ནི་ཉ་གཉིས་ཅི་རི་ཅི་ཏྲ་དགའ་མ་ད་ད་འདི་ན། ད་ངས་ཁྱོད་རང་ཡག་མོ་རྫོགས་དཀོན་མཆོག་ཉི་མ་ནས་ག་རོ་ཨ་ཤི་མི་ཐོན་ཅེ་ཉི་མ་ཐ་ལ་ང་མ་ཐ་ཆུང་སི་སོན་ནང་གཏོང་གི་དྲན་ན་འཛིན་ག་ལྷ་མོ་གདོང་། ཨོ་ཡ། ཨ་སག་ཅི་ཡོད་ལེ་མ་རེད་ད། ལོ་སོའི་ནང་ཚ་དོ་ད་ཅི་ས་ཅི་ཁོང་དེ་བཟུང་དུ་ཁུ་རི་རན་པའི་ཐིག་ཆེན་18་རྒྱག་སྡོད་ལེ་རེད། ཨོ་ཐ་ཅི་མོ་གོ་གནས་ཀ་ཙང་སང་པ་ཞིག་ན་འཇོན་ད་ཀི་ཀི་གདོང་ན་ན་ཅི་གནས་ཀ་གནས་ཀ་བདེ་ཤི་སྤྲད་ན་ཅི་ཤི་དེ་ཐ་ལ་ཅི་ཨ་འགྲོ་མི་འགྲོ་མི་ཤེས། ལོ་ཆུང་ཆུང་རེད། ཕ་བདག་ཉག་དེར་ཡོད་ལ་དགའ་མི་ན་ནི་གི་ན། དགའ་ཡག་བོད་ཉི་མ་ལོ་སྐེར་ཅི་དུས་དུ་མ་མ་མ་ཕོར། ཡི་པའི་ལེང་ཧྲོ་བ་མེད་ཡི་པའི་ཨ་ཧྲོ་བ་མེད་མ་དེ་ན་གི་མ། བོད་ཉི་མ་ལོ་ཚོ་དང་ཕ་འདྲ་མ་མ་མ་གང་དེར་ཕ་འདི་ལ། གནམ་ལོང་ཕུ་ན་ཅི་དུས་དུ་གཟི་ཡག་མོ་ཅི་འདྲ་སྦྱང་གི། རྡོ་ཉང་ལྟ་གི་རེད་ངས་ཁྱོད་རང་སོང་བཟོ་ཡིན། ཨ་རོ་ཁྱོད་དགའ་དེ། བོད་ཉི་མ། ཡ་ད་ངས་ཚོ་རྩེད་མོ་ཅི་འདྲ་རྩེ་ཡ། ཁྱེད་ཁྱེད། ཁྱེད་སོང་ཆ་ཤི། རྒྱ་ལ་ག་རེ་ཟེར་བ་ཁྱེད་སང་འཕང་ཐེ་ན། ཨོ་ཡ། ངས་གི་ད་རེ་རེ་རྫོས་རྫོས་ལ་རེ་དེ་རྫོས་མ་ཤེས་ན། རྒྱ་མ་ང་རེ་བདག་པོ་སྐེ་ལ་རེ་རེ་ཕོག་ནི་ཏོག་ནི། ད་ཕ་དགོས་ལེ་རེད་འདྲི་བྱེད་ང་ཅི་རེད་ཕ་དགོས་ལེ་རེད། ད་ལྟ་ངས་ནག་མོ་དགུ་ཚ་ཅིག་སྣང་ཟིན་ཡིན་ད་མི་སྤྲང་མོ་ཚ་སི་ཀི་མི་ཐང་ཅིག་སྤྲང་མོ་དགའ་སི་ཀི་དེ་ཁྲིམས་ཕ་དེ་སྤྲད་ཡོང་དུས། ཨོ་ཡ་དེ་དེ་འདྲ་ཡིན་ད་ཁྱེད་སང་སི། ཕ་སོང་། ཨོ་ཡ། གི་གི་ཕ་སོང་། ཨོ་ད་ལན་གནས་ནོ་བཟོ་ཚ་དེ་གནས་ནོ་བཟོ་ཚ་དེ་འདྲ་མ་རེད་ཨ་ཡེ། ང་ཅི་མ་ཡིན་གནས་མི་ཤེས་ད། ཁྱོད་གནས་མ་ཤེས་ན་ལག་པ་ཕུ་བཟོས་སྡོད་ད་ཨ་གོ་མ་ཡོང་། ཨོ་ཡོ་བཀའ་དྲིན་ཆེ་གི། ཨོ་གནས་ཤེས་མི་ཐང་ཅིག་གི་ལས་འདྲ་རེད། ཨོ་ཡོ། དར་གི་དཀོན་མཆོག་དེ་ཡ་ཅི་ཡ། ཡོ་ཅི་རེད་ད་ནི་གི་ལ། དེ་ཡ་ཅི་ཡ་དེ་ཡོ། ལ་རི་ལ་མོ། ཝེ་ད་དེ་ད་དཀོན་མཆོག་ཕར་སོང་། ད་འོ་དཀོན་མཆོག་གནས་ནང་བཟོ་ཚར་ཏེ། འགྲོ་གི་ལ་དེ་ན་ཕར་དེ་ན་འགྲོ་ས་ཁྱོད་ལ་འདྲི་འདྲི་མདའ་རྩེ་ཉིན། མདའ་རྩེ་དེ་ལ་གནོན་གི་མི་ཚེ་ཁ་ཤི་རྫོགས་གོ་ས་དེ་ན་གནོན་འཇོན་མ། ཨོ་ཡ། མ་ཉི་མ་དེ། ད་དེ་ཡང་ཅི་ཡ་དུམ་བུ་དེ་ཡང་ཅི་ཡ། ཆུ་ཚོད་ལྔ་མ། དེ་ཡང་ཅི་དེ་ཡང་ཅི། ཆུ་ཚོད་རྒྱ་ཡིན་འདྲ་ཕ་ག་ཚོ་ག་གཉིས་ཤ་རེ་འགའ་གནས་གི་རེད། གར་གྱི་གནས་དུ་ཅི་རེད་ད། ལས་ཀ་བ་ཞིག་ཅི་གནས་ཤིག་ཧོ། ཉ། ད་མ་རྒྱ་སུ་གཅིག་མ་རྒྱ། ད་དཀོན་མཆོག་ཅོ་ན་མདའ་རྩེ་ཉིན་ཡོད་ས་ཕ་ཚོའི་འགྲོ་ས་ཞིག་གི་ལས་རང་འོ་ཅི་འཛིན་གི་དུ་ན་ཅི་གནས་དུ། འོ་འོ་ད་རེད། ད་རེད་ད་བ་གི་ལ། ཡ་རྒྱ་ར་མ་ཤོ་རྒྱ་གོ་འདྲ་པ་དེ་ཉོ་ཡོང་། ཤུ་རྒྱ་ར། པ་དེ་ཉོ་མདོག་ཁ་ར་ཅི་དུས་ཀྱི་ཉོ་སང་གི་བོད་ཉི་མ་ལ་ཚོ་དང་འགྲོ་གི་མདོག་ངའི་གྲོགས་མོ་དེ་འདྲ་གྲི་པོ་བཟོ་མ་ར། གྲི་པོ་མདོག་ངའི་གྲོགས་མོ་བཟོ་སང་གི་བོད་ཉི་མ་ལ་ཚོ་གྲི་པོ་བཟོ་དུ་ཚུལ་སྣུམ་མ་བཟོ། བཀའ་དྲིན་ཆེ་ཁྱིམ་རྣམ་པ། ད་རེས་རྡོ་རེ་ཚ་རྒྱ་བ་ད་ཤ་རྒྱ་པ་དགོས་ནི་རྒྱ་པ་གི་ཤན་པ་དགོས་ནི་ཤན་པ་གི་སྐད་ཆ་བཤད་མི་དགོས་ནི་སྐད་ཆ་བཤད་མི་དགོས་འདི་གང་དགེ་བཙོང་ས་འགོ། ངས་ཚིག་གཅིག་ཁས་བཅད་ཀྱི་ཚེ་ན་ཉི་མ་ལོ་ཚོང་། ཁྱོད་ནི་མ་ཁྲིན་ཧྥ་དགེ་བཙོང་སྤྲང་མོ་ཡོད་རེད་ཁྲིན་ཧྥ་བོད་ཉི་མ་ལོ་ཚོང་། ཅ་ཡོ། ད་ཁས་ཚ་དེ་དེ། ད་རྒྱ་མི་དགོས་རྒྱ་མི་དགོས་ཨ་ཉོ་ནོ་ཉི་མ་ལོ་ཚོ་ཤ་ཉེ་དགའ་དགའ་ཚོ་ཨ་ཉོ་ནོ་སྣག་ཚ་དེ། ཨ་ཉོ་སང་ཕང་ཚ་དེ་འོང་། ད་སྐབས་ད་ཅེ་ཐོང་ཅེ་གང་ཨ་ཉོ་སང་སྣག་ཚ་དེ། བཀའ་དྲིན་ཆེ་ཨ་ཁུ་བསྟན་པ། ཡ་ཁྱིམ་མི་རྣམ་པ་ས་ཁང་པ་ཕ་ཉོ་ཚུ་ཚོང་བཟོ་དགོས་མི་འདུག་ཁང་པ་གླ་དགོས་མི་མགྲོན་ཁང་གླ་དགོས་མི། བཟའ་ཉོ་དེ་འདྲ་ཡིན་འདུག་དགོས་མི། རྒྱུན་རིང་པོ་ལ་གླ་དགོས་མི་ལྷ་ས་ལ། ཁང་པ་ཕ་ཉོ་ཚུ་ཚོང་བཟོ་དགོས་མི་ན་གྲྭ་རིན་དང་པོ་ལ་ད་དོ་དགོང་མི་50་58་གི་དོ་ཁུ་རྒྱོ་དུ་གྲྭ་རིན་དང་པོ་གི་ཕན་ཐོགས་རི་ཤ་ཉེ་དགའ་དགའ་ཚོ། མི་གཅིག་རྒྱ་ནི་མི་རྒྱ་ངོ་ཤེས་རྟ་གཅིག་རྒྱ་ནི་རྟ་རྒྱ་ཆུ་ཐོན་སེ་གནའ་སྔ་སེ་འཇིག་རྟེན་གཏམ་དཔེ་ཅིག་ཡོད་ཐོག་ལ་དེ་གཏམ་དཔེ་དེ་ད་ག་ཁ་ཚོང་ཁོ་སྡོད་སྲོལ་རེད། ཐད་གཏོང་བཟོ་མི་ང་གཅིག་པོ་རེད། མི་སྟོང་ཕྲག་མང་པོ་ཕན་ཚུན་ངོ་ཤེས་ཆོག་རེད། བོད་ཉི་མ་ལོ་ཚོ་ཕན་པ་མེད་ལ་གནོད་པ་ཡོད་མ། དོ་ཁུར་རྒྱོ་གྲྭ་རིན་དང་པོ། གྲྭ་རིན་གཉིས་པ་དབང་ཕྱུག་སྨུག་རིང་མཛེས་ག་ཟེར་ཏེ། དབུས་ལྷ་ལྡན་ལྷ་ཡི་ཞིང་ཁམས་གནས་མཆོག་ཉི་མ་ལྷ་ས་ལས་ཁ་ཕོར་མཛེས་ཟེར་ར་དོ། རྩམ་པ་བླུགས་ས་མཛེས་ཟེར་ར་དོ། ཤ་གོང་མཛེས་ལེ་ར་མར་གོང་མཛེས་ལེ་ར་གྲོ་གོང་མཛེས་ལེ་ར་གྲོ་བཞག་ས་ཤ་བཞག་ས་མར་བཞག་ས་དེ་འདྲ་གི་བཙོང་མི། འོ་ཚོང་ཁང་ནི་ལྷ་ས་ལ་ཡོད་ལེ་རེད། དེ་ནས་གྲྭ་རིན་གསུམ་པ་དེ་ལ་ཚང་མ་ག་ལེ་གི་དོ་ཁུར་གྱི་རྗེས་གོ་རུ་ཤེས་མི་རྣམ་པ་གྲྭ་རིན་གསུམ་པ་ལ། གྲྭ་རིན་གསུམ་པ་རྒན་ལགས་དེ་ཅི་བཟོ་མི་རེད་གི་ལྟ་ངེས། བོད་ཉི་མ་ལོ་ཚོ་གྲྭ་རིན་གསུམ་པ། གྲྭ་རིན་གསུམ་པ་གཙོ་ཕན་མ་རྩ་རེད་མི་འདུག་མི་50་ཐམ་པ་གི་དོ་ཁུར་གྱི་རྗེས་གོ་རུ་འདུག་གྲྭ་རིན་གསུམ་པ། གྲྭ་རིན་བཞི་བ་དེ་ནི་ཕོ་སོག་སྐྱིད་པོ་མ་ཅིག་འགི་ལེ་ཤེས་མི་རྣམ་པ་རུ། ཉི་མ་ལོ་ཚོ་གྲྭ་རིན་བཞི་བ་དེ། གྲྭ་རིན་བཞི་བ་འོ་མོ་དེ་བང་སི་ཨ་ར། ཕོ་སོག་སྐྱིད་པོ་མ་ཅིག་འགི་ལེ། གནས་མཆོག་ཉི་མ་ལྷ་ས་ནས་གཟུགས་པོ་གཞུང་ས་ཡག་མོ་མ་འགྲོ་དགོས་ན། ང་ཚོ་འགྲོ་བ་མི་གཅིག་ཡིན་ནས་བཟོས་དེ་ལ། འཇིག་རྟེན་འདི་གི་མ་རྩ་ཆེས་ཆེ་ཤོས་དེ་གཟུགས་པོ་རེད། ཨ་མ་རེད་དཀོན་མཆོག་ཨ་དགེ་ལགས། འཇིག་རྟེན་འདི་གི་མ་རྩ་ཆེས་ཆེ་ཤོས་འགྲོ་བ་མི་གཅིག་ཡིན་ནས་བཟོས་དེ་ལ་མ་རྩ་ཆེ་ཤོས་དེ་གཟུགས་པོ་རེད་ཟེར་གཟུགས་པོ་བདེ་ཐང་དེ། རེད་ལགས། དེ་ལོས་ཡིན། གཟུགས་པོ་བདེ་ཐང་གི་རྒྱུད་ན་གྲོགས་པོ་འདི་ལ་འབྲེལ་བ་བྱས་འགྲོ་ཆོག་རེད་ཤེས་མི་རྣམ་པ། ཉི་མ་ལོ་ཚོང་རེད། དོ་ཁུར་རྒྱོ་དོ་ཁུར་རྒྱོ་ཤེས་མི་རྣམ་པ། གྲྭ་རིན་བཞི་བ་དེ་མི་73་གི་དོ་ཁུར་གྱི་རྗེས་རུ་དུ་མི་73་གི་གྲྭ་རིན་བཞི་བ་དེ། ཕོ་སོག་སྐྱིད་པོ་མ་ཅིག་ཡོད་རེད་ར། བཀའ་དྲིན་ཆེ་ཐུགས་རྗེ་ཆེ། ཨ་ར་འདི་ལ། ཚང་མ་གི་བ་ཡི་གི་དོ་ཁུར་རེ་རྗེས་གོ་ར་ཨ། ང་གི་མི་འདྲ་རྒྱག་བྱ་ཟིན་བ་གི་བ་ཡི་བ་དེ་ལ་ཚང་མ་གི་དོ་ཁུར་རེ་རྗེས་གོ་ར་ཨ། ཁྱེད་ཀྱི་ཁ་ཐུག་ཚེ་རིང་ཡིན་མི་བཀྲ་ཤིས་དེ་ན་ལོ་གསར་པ་ནང་ ཨོ་ཡ་དེ་ནས་གྲྭ་རིན་ལྔ་བ། གྲྭ་རིན་ལྔ་བ་དེ་ད་མཛེས་མ་གི་རེད། ཁམས་པ་སྒྲོལ་དཀར་མཛེས་གི། བོད་ཉི་མ་ལོ་ཚོ་དུད་འགྲོ་ཕོ་མོ་ཤ་ཚ་མོ་བཀའ་ཤི་ཆུ་ང་ཨ་དགའ། འཇའ་ཐོང་ར་མེད། ང་གི་བང་ཡིན་བང་ས་བང་སུ་བང་འོང་འདི་བང་འོང་བུ་མོ་འདི་ཁམས་པ་སྒྲོལ་དཀར་མཛེས་གི་ཨ་ཤི་ཆུ་ང་ཨ་དགའ། དུད་འགྲོ་བུ་མོ་ཤི་ཕོ་ཤི་གི་ང་ཚོ་གང་འགྲོ་འཇོག་རོ། འོ་ཡ་ཚང་མ་དགའ་ལེ་གི་དེ་ལ་དོ་ཁུར་གྱི་རྗེས་གོ་རེ་ཤེས་མི་རྣམ་པ་བུ་མོ་ཤ་ཚ་མོ་མ་རེད་འགོ་བོད་ཉི་མ་ལོ་ཚོང་གི། འོ་ཡ་མི་ཚེ་རྫིག་གོ་སོ་ད་དེ་ཚོ་ཚང་མ་ལ་གང་འགྲོ་འཇོག་ཡ་ཨ་མི་དགའ་དགའ་སོང་། ཨ་ཡོ། ད་ཁོང་རྣམ་པ་སོང་ཨ་འདྲི་རེད་ཤེས་མི་རྣམ་པ་ངས་གསལ་བཤད་ཀྱི་བཟོ་རོགས་ཞུ། ད་ཁྱེད་རྣམ་པ་དགོངས་པ་མ་ཚོམ་ཨ། གི་ཡིན་འདི་ལ་དོ་ཁུར་རྒྱོ་མི་འདི་ལ་དོ་ཁུར་རྒྱོ་རྫོ་ཆེ་ཡི་སར་ག་རེ་ཁྲིད་འགྲོ་ལེ་ཡོད། འཛིན་དཀར་ལྷ་མོ་འདྲ་ཡིན་ན་ང་དང་ཕ་ཡུལ་གཅིག་པ་རེད། ཚོང་ལས་པ་ཞིག་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་བཀའ་དྲིན་ཆེ། ཨོ་ཚོང་ལས་པ་ཞིག་རེད། ཚོང་ཡག་པོ་དྲང་པོ་དྲང་བདེན་རྒྱལ་རེད། དོ་ཁུར་རྒྱལ་རོགས་ཞིག་དཀོན་མཆོག་རེད་ཡིན་ན་ཚོང་ལས་པ་ཞིག་རེད། ཡང་ང་གྲོགས་པོ་རེད། བདུན་ཆ་གི་རེད། འདྲ་མི་འདྲ་བཙོང་མི་རེད། ཚང་མ་གི་དོ་ཁུར་ཅིག་རྒྱག་དགོས་རོགས་ཞིག་གི་གི་རེད་ཡིན་ན་ཚོང་ལས་པ་ཅི་མ་རེད་དེ། ད་གོ་ཁ་ཚོང་ངས་པི་ཐི་ཕ་ཤི་ཁྲིད་རེད་ཟེར་ཡོད་དེ་ཤ་ཉེ་དགའ་དགའ་ཚོ། བོད་ཉི་མ་ལོ་ཚོ་ནང་ཁྲིད་རེད་འགའ་ར། ངོ་མ་བི་བོ་ཁྲིད་འདི་ད་ད་ཅི་ཤི་ནང་ཁྲིད། ད་ངས་ཅིག་རྫོགས་ལེ་རེད་ཆེ་སོང་། དེ་རྫོགས་མ་ཤེས་ན་རྒྱ་མ་ལྔ་རེ་བདག་པོ་སྐེ་ལ་བཏགས་ནས། ལོང་ནས་50་རེ་ཕོག་གི་ལེ་རེད། ཨོ་ཡ། རྒྱ་མ་50། ཨོ་རྒྱ་མ་20། མ་རེད་མ་རེད་མ་རེད། དེ་རེད་ཏོག་ཙམ་ད་རོ་རྒྱ་མ་ལྔ་རེ་ལྔ་རེ་10། རྒྱ་མ་ལྔ་རེ་ལྔ་རེ་10། ཨོ། རྒྱ་མ་ལྔ་རེ་ལྔ་རེ་10་རེད། ད། ཁུ་ཁུ་ཁུ་ནག་གི་ཐོན་ས་འཇིབ་པ་ཆེ་ཡ་བྱོས་རེད་ལེ། སྒོར་མོ་དེ་རེ་དགུ་རེ་དགུ་ལྔ་རེ་ཚ་བདུན་རེ་བརྒྱད་རེ་ཚ་དགོས་རེད་ལེ། རེད། ཨོ་དེ་འཇིབ་པ་དེ་འདྲ་ཆོག་རེད། དེ་འདྲ་འཇིབ་པ་གཉིས་བཏང་ཆོག་རེད། ཡ་ད་དུམ་བུ་བཏང་རྒྱུ་གྲ་སྒྲིག་བྱས། ཕ་ཤི་རྫོགས་ཤེས་ཀྱི་མ་ད་ང་ཡིད་ཆེས་ཡོད་ཆེ་སོང་། ཁོ་རེ་ང་ཆེ་བའི་གི། ཨེར་ཁོ་ཆེ་ལ་ལ་རེད་དོ་དོང་། ཁོ་རེ་ང་ཆེ་བའི་གི་ཆེ་བའི་གི་ཁྲི་ཕ་ཚོ་གི་རེད་ཁོ། མོ་ཇི་པོ་མིན་དེ་ལོང་གི་ནི་མི་ཆེ་གི། དེ་ནས་ནང་ལ་བཏགས་ཀྱི་ཅོག་གི་ལྟོས་ཅ་ལག་རྡོ་ར་ཅོ་རོ་ས་རྡོ་ཅོ་རོ་བཏགས་ཀྱི། ར་ཤི་ར་ཇི་ཅི་པོ་གི་ལོ་རེད། ལོ་རེད་ལོ་རེད། ཉི་ད་འགྲོ་ལ་མི་སྲིད་ག་ཨའི་ཁོར་འཛིན་ཀ་ལྷ་མོ་ཅིག་ཕོག་ཅིག་ཙི་ན་ལའུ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 ་ཟི་ལེ་ཤ་ཚ་མི་ཡོད་སང་གི་བོད་ཉི་མ་རེད། ད་ཁ་ན་ཀོ་བོ་ག་ན་ཉེག་ཏི། ཨོ་ད་འདི་འདི། སོང་སེ་དགོང་། དེ་ལྟར་ཉོག་པར། གདོང་ཕྲུག་པ་དེ་དོ་ཁུར་མི་ཚེ་གི་དོ་ཁུར་རེ་རེ་རྒྱལ་རུ་ཤི་མི་རྣམ་པ་དོ་དགོང་མི་200་ཞིག་གི་ང་ལ་དོ་ཁུར་གྱི་རྒྱལ་རུ་དང་འགོ་པ་གི་རྩ་མ་མ་མ་དང་འཛུགས་བཙུགས་ཚ་བཙུགས་ཚ། དཀོན་མཆོག་ལ་དང་དོ་ཁུར་མི་ཚེ་གི་དོ་ཁུར་གྱི་རྒྱལ་དགོས་ར་བ། དཀོན་མཆོག་ལ་དཀོན་མཆོག་ཚོང་པ་གསར་པ་གི་རེད། ཚང་མ་གི་རྒྱ་ཆོས་ཀྱི་བཟོ་དགོས་ར་བ་ཤི་མི་རྣམ་པ། 现在路上，现在没上班吗？没有上班，我1点钟去上班，兄弟。 གྲོགས་ཁོ་གཉིས་བཀའ་ཁྲི་ཆུང་ས་ཡིན་པ་རོ། དེ་གཉིས་གཅིག་ཐོག་ཏུ་ཆུག་གཅིག་ཐོག་ཏུ་ཆུག་ཁ་མ་གཏོགས་ན་ཁ་མ་ཡོང་འགྲོ་ས་ད་ཅི་ཞིག་རེད། ཁ་ལས་མེད་ན་ཏི་ཤི་ཏི་ཅི་འཇིབ་པ་ཚུད་དོ། འོ་ཡ། ངས་ཁྱོད་ཧུའེ་ཀང་བཟོས་ཟིག་བཟོས་ཡོད། ཁྱོད་ཀྱི་གྲོགས་རྒན། ཧུའེ་ཀང་མདོ་སོང་ནས་བཟོས་ཡོད། རྒན་ཀྱང་ང་མི་བརྗེད་ཅི་ཞིག་དང་། འདི་ངའི་ཉི་མ་དེ་རིང་ཁོ་པ་འདི་མེད་ཟེར་བཤད་བཙོང་རྒྱུ། ད་ཏོག་གི་ན་ན་ཤོར་ཏོག་གི་ཅིག་གི། སྐད་ལ་ཡོ་ཏོག་ཙི་སྐད་ལ་ཡོ། དཀོན་མཆོག་ཏོག་ཙི་གྲ་སྒྲིག་བྱས་ཡོད། ང་མིན་ད་ད་གི་ལང་། གོ་ཁྲ་པ་འདི། ཨེ་གོ་རེ་ཆུ་ལོག་ནི་ཆོ་ས་ད། དེ་ན་འཇིབ་པ་སེ་སེ་མར་འགལ་ཏིག་ཁ་ལེ་ནང་ན་ཅན་ཏིག་གོང་ལོས་དུ་རེད་ད། གོང་གེ་རུ། ཨོ་དེ་དོ་ལོས་དོ། ཨོ་ཡ། གང་ཁེ་རེ་འོང་སེ་ཧམ་པ་ར་ཅིང་གི་ཕུ་འདེ་ལ་ཅི། བོད་ཉི་མ་ལོ་ཚེ། ཡ་མཛོད་དགའ་ལྷ་མོ། ཨོ། ང་གངས་ཕྲུག་དཔལ་ལྡན་སྤྲང་མོ་དགའ་དྲག་ཅི་བཟོ་གི་རེད་ལ་ཡ་རྫོས། ཨ་ཤི་རྩེད་མོ་རྩེ་ཡིན། རྩེད་མོ་རྩེ་ཡིན་མ་ལོ་ཚེ་རིང་འགྲོ་རྒྱུ། ཡོད་དོ། དེ་ན་མ་སྡོད་དུམ་བུ་རྫོགས་ཤེས་ན་དེ་ཕོག་གི་ལས་མ་རྫོགས་མ་ཤེས་ན་ཕོག་གི་རེད། ད་རྫོགས་ཀྱི་བྱོས་ལེ་ར་ཡག་མོ་མ་ཉན་ཨ། ཨོ་ཡ། ཐུར་གི་ཡུལ་ཡོད་ལོ་དུ་ཡུལ་མགོ་གི་ཡུལ་ལུས་ཡོད་ལོ་རྫོས། གྲྭ་ལྔ། ཐུར་གི་ཡུལ་ཡོད་ལོ་དུ་ཡུལ་མགོ་གི་ཡུལ་ལུས་ཡོད་ལོ་རྫོས་གྲྭ་ལྔ་རྫོས། ཐུར་གི་ཡུལ་ལོ། ཧྥང་ཏ་ཧྥང་ཏ་ཧྥང་ཏ་ཧྥང་ཏ། དཀོན་མཆོག་རྩ་ལམ་དང་མཛོད་དགའ་ལྷ་མོ་ཧྥང་ཏ་བཟོ་ས། ཁྱེད་ལ་རྫོགས་ཤིང་སི་མི་གི་ཧྥང་ཏ་ཤེས་ཨ་རེ་མཛོད་དགའ་ལྷ་མོ། ང་ཅི་ར་ཤེས་གི་མི་ཤེས་ག་ཨེ། ཡོ་ཆེ་ཁྱོད་ཡོ་ཆེ་ས་དུ་ན། ཆེ་ས་ག་ན་ག་ན་ནས་གི་རེད། ཁྱོད་མགོ་པ་ཁྱོད་ཁ་དུ་ནས་ཕར་ལས་དུ་སྣ་དེ་ཀ་དུ་ན་སྣ་དེ་ཀ་དུ་ན་དེ་ཕར་འཛག་གི་རྩོད་དོ། དེ་སུ་རྒྱ་ཡི་ང་ཅི་འདི་ལས་དགོས་ལེ། ཨོའི། ཨ་རོ་ཤེ། ད་ཧྥང་ཏ་བཟོ་སྦྱང་གི། བཟོ་རྒྱུ་སི་མི་གི་ཡག་པོ་བཟོ་ཤེས་སི་མི་གི་བོད་ཉི་མ། ད་རེད་མི་གི་ང་ཆེ་ཡ་མ་རེད་དེ་མགོ་ར། ཆེ་ཤེས་མི་གི་ད་རུང་ཡོང་ཚུལ་གྱི་ཆེད་དུ་རྒྱ་ཡིག་ལྟ་བུ་ཉིན་བཙལ་བ་རེད་ཞྭ་མ་དུ་ནས་རྫི། ཡ་ཡ་ཨ་ར་བ་ར་འདྲ་ཅོ་ཅོ་ཙེ་འུན་ད། ཨ་ར་བ་ར་རེའུ་ཀྲོང་། ཨ་མ་མ་ཨ་ར་བ་ར། ག་ནས་གི་ཤེས་ཙམ། ཨའི་དུད་འགྲོ་གི་ལས་ངན་གྲོགས་མོ་ཧྥང་ཏ་མ་ཙ་ཟོ་ཤེས་སི་མི་གི་བོད་ཉི་མ། ད་རེད་ད། དགེ་ལགས་ངེད་གཉིས་ས་ནས་རེད་མི་འདུག་མི་འདུག་བསྡད་ས་ནས་རེད་འདུག་ད། ཨ་ར། ངས་ཚོང་བ་བྱེད་རྒྱུ་རེད་ང་ག་རེ་ཆེན་པོ་རེད་དེ་མགོ། གུ་གུ། ཨའི་གུ་གུ། ཨའོ། ཨོ་ད་རེད་ཤི་ད་རེད་ཤི་ད་རེད་ཤི། དེ་ད་མི་ཤ་ལ་འགྲོ་ལབ་ང་ནི་ནི་ཕོ་ལོ་ས་མི་ཁ། ད་ས་རྒྱ་ཆེ་ས་ཕ་སོང་ས་རྒྱ་ཆེ་ས་ཕ་སོང་ང་ཆི་ཕོ་ང་ཆི། རྩེད་མོ་སྤེལ་ཚ་རྩེད་གིར་མི་རྩེད་མོ་མི་རྩེད་ཁྱོད་བཀའ་འགྲོ་འོང་མའོ། རྩེད་མོ་རྩེད་དུ་རྩེད་མོ་རྩེད་དུ་ཁྱོད་བཀའ་འགྲོ་རྒྱལ་མང་བཟོ་དུ་ཤ་དྲ་ཁྲོ་བཀའ་འགྲོ་རྒྱལ་རེད། མོ་རུ་འཛིན་ག་ལྷ་མོ་ཚ་ད་ཅ་ལག་ཕུ་འདྲ་བཙོང་རྒྱུ་རེད་ཤེས་མི་ནང་པ། ཕུ་འདྲ་ཅི་རོ་དགོས་དོན་ནི་འཛིན་ག་ལྷ་མོ་ལ་དོ་ཁུར་རྒྱོ། ཁོ་མ་གི་བཀའ་འགྲོ་རེད་ཀྱི། ཡ། ཨའི་ཁོར་བོད་ཉི་མ། ད་ཕོ་ང་ཆི་ཕོ་ང་ཆི། ལག་པ་གཉིས་ནང་ལ་ཡར་བཅུག་ཨ་ན་ཟིན། ང་ཆི་ཡར་ཕོ་ཟེར་ཡིན་འདྲི་བྱེད་རྐང་པ་འདྲི་ཡར་ཕོ་མི་ཤེས། གོམ་པ་ཕུག་ཏུ་བྱེད་ཨ། དུད་འགྲོ་གི་མ་ལྟོས་སུ་གྲོགས་མོ་བོད་ཉི་མ་ཨ་ལོ་ཚོ་མི་ལོ་སོང་། དེ་འདྲ་མ་བྱེད་མི་ཚོ་མི་ལོ་སོང་བར། གོམ་པ་ཕུག་ཏུ་བྱེད་ཡར་ཕོ་ཟེར། ཕོར་ཕོར། ཡ། ཡ། ད་སྐད་དུ་ཕུར་ཕོ་ཆེ། བོད་ཉི་མ། ཨ་འདྲེ་ཞེས་ཕོ་སེང་གོམ་པ་ཡག་པོ་གཏོང་བྱེད། ཨ་འདྲེ་ཞེས་དང་། ཨོ་ཡ་རྒྱུ། ཡོང་ཀ་མེད་ས་ལ་མ་ཀ་རེ་ཀུ་ཏེ་སི། ཡ། ཚེ་ཤམ་དུ་རྒས་ད་རྩེ་མང་ད་རྩེ་མང་། ད་རེད་དེ་ཕུ་ལེ་པའི་བུ་སུ་འདུག་གི་རྒས། ཨ་རོ་ཆེ། ཡ། བློ་གྲོས་དཀོན་མཆོག་དཀོན་མཆོག་ཧྥང་ཏ་ཤི་དཀོན་མཆོག་ཧྥང་ཏ་ཤི། རྒན་ལགས་ང་རྒྱལ་ར་ཆེ་རེ་ཁ་སོང་མི་འདྲ་ནི། ཨོ་ཆེ་ལ་ལ་རེད་དའོ། དེ་ག་ལ་ཆ་གང་ག་ད། ཁོ་རེ། ད་ཁྱོད་ཚོས་ཉན་ཨ། ཐུར་གི་ཡུལ་ཡོད་ལོ་དུ་ཡུལ་མགོ་གི་ཡུལ་ལུས་ཡོད་ལོ་ཟེར་དུ། ཨ་གི་ལ། ཐུར་གི་ཡུལ་ཡོད་ལོ་དུ་ཡུལ་མགོ་གི་ཡུལ་ལུས་ཡོད་ལོ་ཟེར་དུ། ཐུར་གི་ཡུལ་ཡོད་ལོ་དུ་ཡུལ་མགོ་གི་ཡུལ་ཡོད་ལོ། ཡུལ་མགོ་གི་ཡུལ་རྫོགས་མ་དེ། ཐུར་གི་ཡུལ་ཡོད་ལོ་དུ་ཡུལ་མགོ་གི་ཡུལ་ལུས་ཡོད་ལོ་ཟེར་དུ། ཡུལ་མགོ་གི་ཡུལ་ལོ་དུ་ཡུལ་མགོ་གི་ཡུལ་ཡོད་ལོ། ད་རྫོགས་ཤིག་སྟོབས་ལ་གི་ལ། རྫོགས་ཤིག་སི་མོ་རྫོགས་ཤིག་སི་མོ་ད་ཕོ་ཕོ་ཕོ། ཨ་འདྲ་གོང་དྲུག་པ་དེ་ཅི་སི་བྲིས་ཡོང་ཟིག་ཅི་དོག་མི་ཅན། གོང་དྲུག་པ་དེ་མ་འདྲ་འདྲ་ཅི་ཡོད་ད། ལོ་ཁྲ་ཅན། དེ་གོང་ན་མ་མང་པོ་རོགས་དེ་རེད་ལ་ཁ་ནང་སྐད་ཆ་འདྲ་མི་འདྲ་བཤད་ཤེས་ཚར་དུས། མི་པོ་ཁྲ་ཅི་རེད། ཐག་པ་རེད། ཐག་པ་རེད་ཁ་གི་མ་ཚུ་སོ་མ་ལོ་བཟོ་འོང་། ཡོད་གི་ལ། ཐོག་མ་གི་བཀའ་འདྲི་རེད་དེ་སྙིང་མ་རེད་བརྗེད་རྒྱུ་རུ་ཁ་དྲོ། ཁྱོད་གང་གོ་ངི་ལོ་ཡོད། ཨོ་ཁྱོད་རེ་ཤོད། ཨེ་ན། ཡོད་ཅི་དོ་ག་ར། གང་འདུག་གང་འདུག་ད་དྲི་བ་ཡག་མོ་ཚོ་ལ་རིག་ང་གི། དོ་ཁུར་རྒྱོ་ཨ་ཤེས་མི་རྣམ་པ་དོ་ཁུར་མེད་ཚེ་གི་དོ་ཁུར་རྒྱོ་ཨ་བོད་ཉི་མ་ཨ་ལོ་ཚོང་། ཨ་རོ་ཤེས། ཚང་མ་གི་ཉི་མ་གཅིག་ནས་འོ་རོ་ཨ་ཤེས་མི་རྣམ་པ་ཁ་དྲོ་ཅིག་ཐོན་ཅིག་ཚེ་རིང་ཅིག་ཐོན་ཅིག་ནད་མེད་ཅིག་ཐོན་ཅིག་ལོ་མང་ཅིག་བྱ་བ་ལོང་ཐོན་ཅིག་ཨ། ང་ཅི་ཆེ་རེད་ད་ཡི་ས་ཁ་སང་ད། ཁྱོད་ད་ཁྱོད་ཆེ་རེད་པ་ཙེ་ད་ཁྱོད་ཆེ་གེ་པ་ཙེ་ད། དྲ་ལྟར་བསྡད་གི་གི་ལ། ང་ཅི་ཕ་གིར་ང་ཅི། ཕ་འདྲ་དུ་ཕ་གིར། ངོ་ས་ཟེར་གི། ད་དེ་ལག་པ་ཁ་ལ་ཡག་ཅོ་འོ་འདྲི་ཞིག་ལག་པ་ཁ་ལ་ཡག་ཅོ་སྟོན་གྱི་ཉལ་ཁ་རྩེ་དུ་རེད་དེ། ཨོ་དེ་ནི་སོ། ཨོ་སྟོན་གྱི་ཉལ་ཁ་རྩེ་སྟོན་གྱི། ཡ། བང་ཡིན་བང་དེ་འདྲ་ཀོང་འགྲོ་ཤ་བྱུང་འདུག་མ་བང་ཡིན་བང་དེ་འདྲ་ཀོང་འགྲོ་ཤ་ད་བང་ཡིན་ཀོང་འགྲོ་ཤ་ཀོ་ད་ཐི། བོད་ཉི་མ་ད་རེད་དེ་ད་ག་ག་སུ་ཕང་ད་ཤེ་ཡར། ཨོ་ཡོ། ཁྱོད་འགྲོ་དགོས་ཀྱི་ད། རེད་མ་གཏོགས་རྒན་ཁྱོད་སོན་འདུག་ཅི་དེ་ག་དྲ་མི་རེད་མ་གཏོགས་གང་ག་སེ་འདུག་ཅི་དེ། ཡ། ནས་ཡག་ན་ཡུལ་ལུས་ཡག་ཡུལ་ཡག་ན་རྩམ་པ་ལུས་ཡག་རྫུས་གྲྭ་སང་རྫུས། ནས་ཡག་ན་ལོ་ཡུལ་ལུས་ཡག་ཁྱེད་སེ་བོད་ཉི་མ་སོན་ཏེ། ཨོ་ཀ་ཡོད་མ་ཐེ་མ་ཐེ། ཁྱེད་སེ་ལུས་ལུས། ཅེ་པི་ཅོང་དུ་ག་ར། ཧ། ཅེ་ཨེ་པི་ཅོང་དུ། ངས་ཁྱོད་རྫས་ཙམ་ཡིན་ཁ་ཚུར་ཤོག་ནས་ཁྱོད་བན་ཁྲི་སྤྲང་མོ་ནག་དེ་གི་རྫས་ཟིན་ལ་ཁྱོད་ཅེ་ལ་ཤན་ཆ་སྤྲང་མོ་འགྲོ་ཚར་སོ་ཁྱོད། མི་མི་ག་རེ་མི་མི། བོད་ཉི་མ་ལ་ཚོ་ཁྱོད་མི་པོ་སྤྲང་མོ་ནག་དེ་གི་མོ་རེད། ཟ་མ་རྙིང་པ་ར་མ་ཟ་མི་ཙ་ར་དཀའ་མོ་བཟོ་ས་འགོ་རྒྱ་ཁོ་ཏོ་སྤྲང་མོ་ཟེ་ཡོད་དོ་རོ་ཏོ། སྤྲང་མོ་ཟེ་ས་སོང་ཟིན་གི་ཤོ་ཀ་ཡག་ལོང་འདི་ཁ་སྤྲང་མོ་གང་འདི། ག་དེ་དུད་འགྲོ་སྐྱེས་ཚ་པོ་དོན་རེད་ཇོས། ཁོ་ག་ཁེ་རེ་རྒྱལ་ས་ཏོ། གྲོང་ཁ་དུ་ན། གྲོང་ཁ་དུ་ན་ལ་གྲོ་ད་ད་མི་ད་ཉན་ཡོད་རེད་ལེ་ཁྱོད་གྲོང་ཁ་དུ་ན་ལ། ཨ་ཧ། དེ་གཉིས་ལ་བདུན་བརྒྱད་ཀྱི་ར་བྱས་ན་ང་ལ་འགན་མེད་འོ་ད་སོང་ཚུར་རྒྱ་དང་ཚུར་སོང་ཕོག་ཀྱང་ས་མེད། བཀའ་དྲིན་ཆེ་ཨ་ཉི་མ་ནས་ཀྱི་བཀའ་དྲིན་ཆེ་མི་འདི་རྒྱལ་རོགས་ཅན་གྱི་ཚང་མ་གི་དོ་ཁུར་རེ་ཞིག་གོ་རོགས་བཀའ་དྲིན་ཆེ། ཚང་མ་གི་ཉི་མ་འདི་རོགས་ཨ་ཉི་མ། ཨ་ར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 ། བཀའ་དྲིན་ཆེ་ཨ། ཁྱེད་འགྲོ་ཨ། ད་ངོ་ཤི་ཐི་ཤི་ཐི། ཨ་ཕ་རོང་འདྲ་ཕྱིན་འདུག་རོ་བསམ་ཅི་ཁྲ་ཐེབས། ཨ་ཀེ་ཡང་མ་རོ་གོ་ད། ཨ་ཤི་ལ་རིན་པོ་ཆེ་ང་དེ་བ་ཚིག་གི། སྐྱིད་པོ་ད། མི་ད་མི་ད། ཨ་ཤི་ལ་རིན་པོ་ཆེ་ང་ཚིག་གི། དེ་འདྲ་རེད་ད། ད་ཁྱོད་ཨ་འདྲའི་འཛག་གི་གཙོས་དེ་ངའི་རྒྱལ་ཁབ་མཉམ་པའི་རྐང་འགྲོ་རྒྱལ་རེད་མགོ་པ་གི་རྩ་ཐ་ན་ཨ་འདྲའི་འཛག་གི་པ་གཙོས་དེ་གི་གི། ཁྱོད་མ་རྐང་འགྲོ་རེ་རེ་རྒྱལ་རྒྱུ་རུ་ཁ་དྲོ་བཀྲ་ཤིས། འཛག་གི་ཡ་ཤན་པོ་མ་རེད་བསྟན་གྱི་མི་གི་འགོས་སུན་སུ་བསྟན་མང་། ན་ལ་ཡ། ཨོ་དེ་འདྲས་ཞིག་འཛག་གི་ཤན་པོ་མ་རེད་ཡ་ཞིག་དུ། ན་ཚོ་མ་གི་རྐང་འགྲོ་རེ་རེ་རྒྱལ་རྒྱུ་རུ་ཁ་དྲོ་བཀྲ་ཤིས། མི་མང་ས་མ་རྫོང་འཛག་གི་མདའ་སྨྱོན་རེ་ཡོད་གི་རེད་མི་ཚེ་འཛག་གི་འགོས་སུན་སུ་སུ་དགའ་རེད་བོད་ཉི་མ་ལ་ཚོ། མགོ་མི་ད། ད་དེ་འདྲས་བྱས་དུས་དེ་རྐང་འགྲོ་རྒྱལ་རོ། ཚང་མ་ན་ད་འདི་བརྗོད་དུ་དཀོན་མཆོག་རེད། འཛིན་ག་ལྷ་མོ་རེད། གི་གི་རེད། ང་རེད། ཚང་མ་མཉམ་པའི་རྐང་འགྲོ་རྒྱལ་རེད། ཤེས་མི་རྣམ་པ། མི་1400ཚན་གི་ཚང་མ་དོ་ཁུ་ཅི་རུ་ཁ་དྲོ་ཡག་བྱུང་། ཁ་དྲོ་ཚེ་རིང་ཚང་མ་གི་འདི་ན་རྐང་འགྲོ་རྒྱལ་གི་རེད་འདི་ན། ཨོ་ཡ། ཨོ་ཡ་ད་རེད། ཨོ་ཡ་ད་དོ་དགོང་ཁྱེད་སང་གི་ཅི་དོ་ས་མི་ད། ང་པ་ཡི་འུ་རེ་འུང་གོ་ཡ་ཡ་འུ་ཆུ་ལ། ཡོད་མ་ཡོད་མ་ད་ཅི། སོང་ཁྱོད་པ་ཡི་ཡ་མ་དེ་ཉུལ་ལེ་མི་སྲིད། ཨོ་ཡ་དེ་ནས་འདི་དཀོན་མཆོག་དང་འཛིན་ག་ལྷ་མོ་གཉིས་ཚོང་ལས་བཟོ་མི་རེད། ཤེས་མི་རྣམ་པ་ཚོང་ལས་བཟོ་མི་འཛིན་ག་ལྷ་མོ་རེད་ཡིན་ན་ད་ཁྲོ་སོང་ཁང་དུ། ཨོ་ཕུར་བདེ་རེད་དོ་ཅ་ལག་རྙིང་པ་གི་རིགས་ཅ་མང་པོ་བཙོང་གི་གི་ལེ་མོ་རང་ཚོང་ཁང་ནོར་བོ་དེ་སོགས་བཙོང་མི་རེད། དེ་ནི་དེ་འདྲ་དགོས་མཁོ་ཡོད་ན་ས་ཞིག་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་དགོན་འབྲུག་ག་ན་ཤིང་འབྲས་བཟོ་ན་བཟོ་ལེ་རེད། དེ་ནས་དཀོན་མཆོག་འདྲ་ཡིན་ན་ཕ་ཡི་ནང་ཆེན་ནི་རེད། ང་གི་གྲོགས་པོ་ཅིག་རེད། ད་ཁོ་རུ་བུ་དང་བུ་མོ་ཚོ་གི་བདུན་ཆ་བཙོང་མི་རེད། བདུན་ཆ་བཙོང་མི། ད་བློ་བཟང་ཟེར་མི་འདྲ། པ་ཁུ་ཟེར་མི་འདྲ། ལྕགས་སྟག་ཟེར་མི་འདྲ། ད་དེ་ཚོ་དགོས་འདུག་ན་དཀོན་མཆོག་ལ་འབྲེལ་བ་བཟོ་དགོས་ལེ་རེད། ཨ་མི་རེད། ཤ་ཉེ་དགའ་དགའ་ཚོ། ཚང་མ་དཀོན་མཆོག་ལ་དོ་ཁུར་གྱི་རྒྱལ་དགའ་རོགས་ཤེས་མི་རྣམ་པ་ཚེ་རིང་གྱི་ནོ། ད་ཕི་ཁྱོད་ཆར། ཨོ་ཡ། ཧེ་བ་མ་ཐི། ཨོ་ཡ། ད་ཤི་ས་མི་ད། ད་ང་ཕ་ཁྱོད་འདུག་ཨོ་ཡ་ད་རེད་དེ། ཉ་དེ་ནས་ད་མི་ས་གི་སྐད་ཆ་ཅིག་བཤད་རྒྱུ་ཡོད། ཨོ་ཁ་བི་ཇི་བཀའ་དྲིན་ཆེ་ཨ། དོ་ཁུར་ཞིག་དོ་ཁུར་ཕ་ཚོས་དོ་ཁུར་མེད་ཚེ་གི་དོ་ཁུར་ཞིག་ཤེས་མི་རྣམ་པ། བཀའ་དྲིན་ཆེ་ཨ། གི་དོ་ཁུར་ཆེ་ཟེར་གྱི་བཀའ་དྲིན་ཆེ་ངོ་མ་ཆེ་འདྲ་ཡིན་ན་དཀོན་མཆོག་ཧྥན་སི་860རེད་དོ་ད། མི་150ཐམ་པ་གི་དོ་ཁུར་གྱི་བརྗོད་དུ་ངའི་དགེ་ཁོག་གི་བཅར་མ་ཚང་མ་དགའ་ལེ་གི་དཀོན་མཆོག་ལ། ཨ་ན་ངའི་འདི་ཚང་མ་ནང་ནས་དཀོན་མཆོག་ཧྥན་སི་ཉུང་ཤོས་རེད་གི་ཉུང་ཡང་དེ་གི་རོགས་པ་བཟོ་གི་རེད། རེད་རེད། ལས་ཀ་ལས་མི་མཁན་ནི་ལས་ཀ་འཇོན་ཐང་མེད་མི་དེ་ལ་རྒྱབ་སྐྱོར་བཟོ་གི་རེད། རེད། ངའི་བུ་ཁྲ་ཚོང་རྒྱག་མི་མཁན་ཡོད་ན་ཚོང་མི་ཕོག་མི་དེ་ལ་རྒྱབ་སྐྱོར་བཟོ་གི་རེད། ངོ་མ་རེད། རེད་རེད། ར་རྩེ་མི་མཁན་ཡོད་ན་ཧྥན་སི་ཉུང་ཡང་དེ་ལ་རྒྱབ་སྐྱོར་བཟོ་གི་རེད། ཤེས་མི་རྣམ་པ་སྐད་ཆ་བདེན་པ་ཡིན། རེད། བཀའ་དྲིན་ཆེ་ཨ། ངའི་དེ་ནས་ཚང་མ་དགའ་ལེ་གི་དེ་ལོའི་ལྟ་དུ་ཐོས་ལ་བཞག་ནས་དཀོན་མཆོག་ལ་དོ་ཁུར་གྱི་རྗེས་དགའ་རུ་དུ་ཤེས་མི་རྣམ་པ། དཀོན་མཆོག་ལ་དོ་ཁུར་རྗེས། བཀའ་དྲིན་ཆེ་ཨ། མི་གི་དཀོན་མཆོག་ཡག་པོ་རེད། བོད་ཉི་མ་ལ་ཡ། གི་གི་ཚ་མི་གཏོང་གི། 144། དཀོན་མཆོག་ལ་དོ་ཁུར་གྱི་རྗེས་དགའ་རུ་དུ་མ་འོངས་པ་ང་རྒད་པོ་རེད་འོ་ན་གི་མི་ཤེས་རྫུས། ཚང་མ་གི་ཀོ་ཀོ་དོ་ཁུར་རྗེས་དགའ་རུ་མ་འོངས་པ་ང་རྒད་པོ་རེད་ཡོད་ཤེས་མ། ཨེ་ས་ཀོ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 ། བོད་ཉི་མ། ཡ་ཡ་ཡ་ཡ། དོ་ཁུར་མེད་ཚེ་གི་དོ་ཁུར་རྒྱོ་ཨ། ཤེས་མི་རྣམ་པ་དཀོན་མཆོག་ལ་དོ་ཁུར་རྒྱོ་ཨ། དཀོན་མཆོག་ལ་ད་མི་ད་དགོས་སང་གི་ཡ། ད་སྐད་སྒྲོག་རྒྱ་ད་བོད་ཉི་མ་ལོ་ཚོ། མི་110། མི་110གི་དཀོན་མཆོག་ལ་དོ་ཁུར་རྒྱལ་རོགས་ཤེས་མི་རྣམ་པ་མི་110གི། ས། བཀའ་དྲིན་ཆེ་གི་ན། ཡི། ཚང་མ་གི་དཀོན་མཆོག་རྒྱལ་གི། ད་དཀོན་མཆོག་རྒྱོབ། དཀོན་མཆོག་ལ། བོད་ཉི་མ་ལོ་ཚོ་དཀོན་མཆོག་རྒྱོབ་དཀོན་མཆོག་ལ། ངས་མི་བཀྲ་ཤིས་དོན་འགྲོ་བྱ་བ་ལང་དོན་འགྲོ་ཨ་ཚང་མ་ཅན་ག་མི་སེམས་པ་བཟང་ན་ས་དང་ལོ་ཡང་བཟང་ཟེར་རེད། ངོ་མ་ཁྱེད་འདི་གི་མི་སེམས་པ་བཟང་པོ་རེ་རེ་ཡིན་ན་ངའི་བུ་ཕྲུག་ཅིག་ཡིན་ན་ད་ཅི་ཟེར་གི་ཟེར་གོ་གོ་ཨ་འདྲ་ཡོད། ལ་རྩེ་མི་ཤེས་མི་ཡིན་ན་རེད། ཨ་འདྲ་ཤེས་མི་ཉུང་ཉུང་ཡིན་ན་རེད། དེ་གི་ལ་ཕན་རྒྱ་ཆེན་པོ་གྲོངས་ཏོག་ཟེར་ཏེ་ཁོ་འདྲ་ཡིན་ན་ངོ་མ་ཁྱེད་འདི་གི་ ད་མི་80གི་དཀོན་མཆོག་རྒྱོབ་དུ་དཀོན་མཆོག་ལ་མི་80གི། རྒྱ་ཤོག་རོ་རོ་གྲོངས་ཤིག་ཟེར་གི་དཀོན་མཆོག་རེ་རྒྱོབ་དཀོན་མཆོག་ལ། དཀོན་མཆོག་ལ་དཀོན་མཆོག་རེ་རྒྱོབ་གི་མི་ཁ་དྲོ་བཀྲ་ཤིས་ཚང་མ་གི་དཀོན་མཆོག་ལ་དཀོན་མཆོག་རེ་རྒྱོབ། ཡ་དེ་ནས་ད་དོ་དགོང་འགྲན་ཟླ་ཅི་ཅི་ཅི་ཡོད་ས་མིན་གི། མི་ད་མི་ད། འཛིན་ག་ལྷ་མོ་དང་དཀོན་མཆོག་ཁྱེད་གཉིས་ཀྱི་ངས་སྐར་མ་གསུམ་རེ་གསུམ་རེ་དུས་ཚོད་སྤྲད། དེ་ནས་སྐར་མ་མང་པོ་མ་སྤྲད་དགོས་ན་ང་འོང་གླུ་གར་ཁང་ནང་འགྲོ་རན་ཚར་སོང་། འོ་ཡོ་གི་བཀའ་དྲིན་ཆེ། འཛིན་ག་ལྷ་མོ་དང་དཀོན་མཆོག་གཉིས་ཚོང་གི་དོན་དག་ཅ་ལག་ཅིག་ངོ་སྤྲོད་བཟོ་རྒྱུ་ན་སྐར་མ་གསུམ་རེ་གསུམ་རེ་མ་བཟོས་དེ་ང་འགྲོ་ལེ། འོ་ཡོ་གི་བཀའ་དྲིན་ཆེ་ཐུགས་རྗེ་ཆེ། ད་ང་ ཁྱད་མེད། ཁྱད་མེད་ད་གི་ལ། ཡ་འཛིན་ག་ལྷ་མོ་ངོ་སྤྲོད་བྱེད། ཨོ་བཀའ་དྲིན་ཆེ། ད་ང་འདྲ་ཡིན་ན་མ་གཞི་ནང་སྐྱ་དང་དེ་འདྲ་འདྲ་འདུག་དེ་ནི་མི་ས་གི་ནང་སྐྱ་བཙོང་མི་འདྲ་འདུག་དེ་ནི་ང་གི་ད་ལོ་ཕིང་ཕེ་དེ་ཤ་སོས་དེ་འདྲ་ཅིག་འདུག་ཤ་སོས་དེ་འདྲ་འདྲ་བཟོས་དེ་ནི་ཨོ་དེ་འདྲ་འདྲ་བཙོང་མི་ཨོ་ལ་སོགས་པ་རེད་འགའ། དེ་ནི་ཁྱེད་ཀྱི་དགོས་བསམ་ཡིན་ན་ད་100%ང་གི་ཅ་ལག་སེ་འདྲ་གི་རིགས་བྲིས་ས་མེད། ད་ང་འདྲ་ཡིན་ན་ད་ལོ་2026ལོ་ལ་ད་ཚོང་ལས་བྱས་ནས་ཨོ་ཅི་ཟེར་གི་གོ་ར་ཁ། མི་ལོ་14ཟེར་མི་འདྲ་ཡིན། དེ་ན་ཚོང་ཅན་འདྲ་ཡིན་ན་ཨ་འདྲ་འདྲ་འདྲ་མིན་སྣ་ཚོགས་ཅི་འདྲ་དགོས་ན་བཙོང་རྒྱུ་ཡོད་ཨ། དེ་ས་གནས་འདྲ་ཡིན་ན་སོ་སོ་ག་ན་ཡིན་ན་བོད་མདོ་དབུས་ཁམས་སོགས་ལ་ཅ་ལག་བསྐུར་ཐུབ་འདུག་དེ་ན་ཅ་ལག་བསྐུར་ཚར་ཡི་སྐབས་སུ་དེ་ན་ལ་དེ་ན་བདག་པོ་གི་ལག་ལ་འཕྲོད་མི་འཕྲོད་འདྲ་འདུག་ལམ་ཁ་ནས་བོར་ལེ་བརླག་ལེ་ཆག་ལེ་ལ་སོགས་པ་དེ་འདྲ་རེད་སོང་ན་དེ་ན་ང་གི་ཁུག་མ་ཕུ་ལོག་གི་ཟིན་ག་ན་ལོག་ཆོག་དེ་ན་ངས་ཅ་ལག་ཚང་མས་བསྐུར་གི་ཟིན་ག་ན་བསྐུར་ཐུབ། དེ་ན་ང་ཡོད་སའི་ས་གནས་འདྲ་ཡིན་ན་འཇོ་མདའ་རྫོང་ཐོག་ལ་རེད། དེ་ཅ་ལག་འདྲ་ཡིན་ན་ངོ་མ་ཁྲ་ཆེ་གི་ཅ་ལག་རྩེ་གྲ་ནང་གི་རྩེ་གྲ་ཡོད། དེ་ན་ཆི་ཡོད་གི་ཨོ་གི་ཁོ་གི་ཟེར་གྱི་ད་ཅི་དེ་རེད། ཚང་མ་གི་དོ་ཁུར་རེ་རེ་བྱེད་དགོས་རོགས་གྱིས། དེ་ན་ཅ་ལག་ང་གི་ཡོད་ཟེར་ལི་དེ་འདི་མིང་གི་ན་ལོ་ནང་རྩེ་ཚ་རེ་ཡོད་ཟེར་ལི་དེ་འདི། ཨོ་དེ་ན་ཅ་ལག་ཚུར་བསྐུར་ཤོག་དོ། ང་གི་སྒོར་མོ་ཕུ་ལོག་ཆོག་རང་གི་གདང་གི་དེ་ཏག་ཏག་གི་མིང་གི་ན། དེ་ན་ཅ་ལག་ཅི་ས་ཅི་གི་མགོ་ནས་དེ་ན་ཅ་ལག་འདྲ་ཡིན་ན་ངོ་མ་ཡག་མོ་དྲང་མོ་ཡོད། ང་འཇོ་མདའ་རྫོང་ཐོག་འདྲ་ཡིན་ན་ཚོང་ཁང་ད་ཨ་འདྲ་འདྲ་ཆེན་པོ་གཅིག་གི་ཚོང་ཁང་གསུམ་ཟེར་མི་འདྲ་ཡོད། གཉིས་འདྲ་ཡིན་ན་ཨ་འདྲ་བཙོང་ས་རེད། གཅིག་འདྲ་ཡིན་ན་གོ་ཟས་བཙོང་ས་རེད། དེ་ན་ཁྱེད་ཀྱི་དགོས་བསམ་ཡིན་ན་འབྲེལ་བ་བྱེད་ཤོག་འདུག་དེ་ན་ལོ་ལ། འོ་བ་མ་བ་འདྲ་རེད། ང་གི་མིང་ལི་དེ་འདི་ཡོད་འདྲ་མཛད་ཅ་ལག་བསྐུར་ཤོག་ན་ང་གི་འོ་ངེས་མ་ཟླ་གཅིག་ཕན་འཇལ་ཆོག་ཨ་ཤི་མི་ཐང་ཆད། དེ་ན་ཁྱེད་ཀྱི་ཚང་མ་གི་དོ་ཁུར་རེ་རེ་བྱེད་དགོས་རོགས་གྱིས། ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ། བྱ་བ་ལམ་དུ་འགྲོ། ཚང་མ་ཅན་གི་ནད་མེད་ཚེ་རིང་འོང་། དེ་ན་ཤ་སེ་ལ་བུ་སྤོང་བ་ཚུགས་བཞུགས་ན་བཞུགས་ལོ་ལ་གི་ཤ་སེ་དེ་འདྲ་བ་ང་གི་ཕིང་པའི་ད་ཐོ་གོ་གི་ས་ནང་ལ་ཡོང་འདུག་དེ་ངི་རི་གོང་དེ་ཚོང་ཁང་དེ་འཇོ་མདའ་ལ་ཡོད་ལེ་རེད། འཇོ་མདའ་ཡོད་རེད། ཨ་རྒན་འཇོ་མདའ་ཡོད་རེད། ཁྱོད་ད་ལྟ་འཇོ་མདའ་ཡོད་ལེ་རེད། ཡོད་ཡོད་ཡོད། ཨ་དེ་ཀི་ད་བདེ་ལེ་རེད། ཡང་དེ་ཤོད་ཨ། ཨོ་དེ་ན་ས་གནས་ག་ན་ཡིན་ན་དེ་འདྲ་ཞིག་བསྐུར་ཐུབ་འདུག་དེ་ན་ཅ་ལག་ཅི་ས་ཅི་གི་མགོ་ནས་ད་ཅ་ལག་གི་ངོ་མ་རིགས་བྲིས་ས་མེད། དེ་དགོན་ཁོ་འདྲ་ན་ངེད་གཞན་ཕ་ཡི་སྐྱིད་པ་ད་ཕ་ག་ཚོ་ག་རེད། དེ་ན་ཅ་ལག་གི་རྒྱ་ལ་ག་སེ་རིགས་བྲིས་ཞུ་ན། དེ་ན་ང་གི་སྙོག་དྲ་སྣེ་ཅིག་བཤད་མི་དགོས། ད་ཁྱོད་ཀྱི་ཅ་ལག་ལ་ཡག་མོ་མང་གི། ཁྱོད་ཀྱི་རྫས་ལྟ་གི་ནང་ད་ལ་ཡག་མོ་མང་གི། དེ་ན་ཅ་ལག་ཚུར་བསྐུར་ཤོག་དོ། ཨོ་ང་གི་ཁུག་མ་ཁུ་བསྐུར་ཆོག་ངས་ཁོ་སྙོག་དྲ་བཤད་དྲ་ཐོག་ནས་ཚོང་རྒྱག་གི་ན་ངོ་མ་དཀའ་ལས་ཁག་པོ་དྲང་མོ་ཡོད་རེད། དེ་དེ་འདྲ་རེད། ཅ་ལག་འདྲ་ཡིན་ན་ཅི་ས་ཅི་གི་ཅ་ལག་དངོས་པོ་གི་ཡག་མོ་དྲང་མོ་ཡོད། ཡོང་གི་ཤིང་གི་རིགས་ཅ་ཐོན་ཅན་འདྲ་ཡིན་ན། གཞན་དང་མ་འདྲ་ལས་གི་ང་ས་ལ་ཅ་ལག་ཡག་མོ་དྲང་མོ་ཡོད་ཅི་རེད་ཟེར་དོ། ཨོ། རང་གི་ཏིང་ཙོ་ཆུང་ཆུང་ཞིག་ལས་འདི་རེད་ཨ། ཏིང་ཙོ་ཆུང་ཆུང་ཞིག་ལས་དེ་ན། འགའ་ར་འདྲ་ཡིན་ན་ད་འགའ་ར་དེ་འདྲ་ཞིག་ནང་ལ་ཚུར་ལ་ཞིག་མ་ཞིག་དེ་ན། ཨོ་དེ་འདྲ་ཞིག་ཏིང་ཙོ་ཞིག་ལས་ཅི་རེད་དེ་ན། དེ་གི་ལ་ཡག་མོ་དྲང་མོ་ཡོད་ཞིག་ལ་ར། གཙང་ཁུལ་ཁྱེད་ལ་གང་གི། གཙང་ཁུལ་དུ་དྲང་མོ་ཡག་ཏུ་ཤེས་མི་ནང་པ་རི་ཁ་ལ་ཁ་ཅི། ཡང་ད་ཁྱོད་ངོ་སྤྲོད་བྱ་ངོ་སྤྲོད། དེ་ན་ཅི་ས་ཅི་དགོས་རེད། ཡང་དྲང་མོ་ཡོད། ཤིང་གི་ཡིན་འདྲ་ཡིན་ན། དེ་ན་ཤིང་ལ་རག་གི་བསྡད་མ་རེད། རྒྱ་གར་དངུལ་ཏོག་གི་ཡོད་ག་ལི་ལག་རྡུག་དང་མ་དག་ཅུང་བཤད་ག་ལི་ཤིང་ཁ་སྐར་མ་20ཅི་ཆེ་ཆུང་འདྲ་ཡིན་ན། དེ་ན་ཨོ་ཅི་ཟེར་རོ་འཇམ་པོ་ཞིག་ལས་ག་ལི་དེ་འདྲ། དེ་ན་རག་གི་ཚུར་རི་མོ་པི་ཚ་རེ་ཡོད་མི། ད་འདྲ་མི་འདྲ་འདོད་ན་ངའི་ཀོ་ཨ་ས་ཡོད་ས་ཡིན་ན་རེད། པུ་ཐི་ཡོད་ས་ཡིན་ན་རེད། དེ་ན་རྩོམ་པ་ལུས་ས་གི་རྩོམ་བཟོ་འདྲ་ཡིན་ན་དཔེ་དེ་དེ་དེ་ཡིན་པ་རེད། ཤིང་ཁྲིད་པ་རེད་འགའ་ཨ་ཡེ་ཤིང་ཁྲིད་པ་རེད་འགའ། དེ་ན་ཤིང་ཁྲིད་པ་འདྲ་ཡིན་ན་ལག་པ་གི་ལག་འབྲས་དང་མ་བྱ་ལས་གོ་རེད། རྒྱ་གི་ལས་གོ་དེ་འདྲ་རྩ་བ་ཉིད་ནས་མ་རེད་ཨ་ཤམ་ནང་པ། དེ་ན་བདེ་མ་ལ་དེ་འདྲ་ཡོད་ཡིན་འདྲ་ན་རང་གི་ཏིང་ཙོ་ཅུང་ཅུང་བྱ་ལས་བསྡད་ཟེར། ད་ཡིན་ད་ཚོང་ཁང་ས་དེ་དང་100%ལ་ངའི་ཁོ་ང་གི་ལྷ་ས་ལ་ངའི་ཨོ་པི་ཡ་མ་ཅིག་དང་སྙིང་པོ་ཅིག་ཡོད། དེ་ན་ལ་ད་ཨ་འདྲ་བཙོང་རྒྱུ་ཡོད་རེད་མི་སྲིད། དེ་ཕལ་ཆེར་བོད་མདོ་དབུས་ཁམས་གསུམ་བཙོང་རྒྱུ་ཡོད་མ་ཟེར་ན་ང་ཁ་100%ལེན་ཕོད། འདི་ན་ཅ་ལག་དེ་འདྲ་དེ་ཁྱིམ་ནང་པ་ཅི་དགོས་ན་འབྲེལ་བ་ཞིག་རོགས་ཅག་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚང་མ་ཅོ་ཁ་དྲོ་ཚེ་རིང་ནས་ནི། ཡ་ཡ། གོ་ཐེ་ལེ་ཁྱིམ་ནང་པ། ཚང་མ་ཡོད་རེད་ཨ། རེད་དེ་རེད། ཁྲ་ར་ནང་ཡིན་པ་འདྲ་ཚང་མ་ཅི་གི་ཡོད། དེ་ནི་ཁྱེད་ཀྱི་ཡེ་རིགས་རྩ་སེ་ཡིན་ར་རེད། དགའ་ས་བཟང་རྒྱ་ཡིན་ན་རེད། ང་གི་ཤི་མ་ཐོན་ཀྱང་ངོ་མ་ཆེན་འདི་གི་མགོ་དེ་གཡོག་དགོས་ཟིན་གི་ན་ང་གི་དངོས་པོ་ཁྲ་ཆེ་100%ལ་མི་ཐོག་ད་ཕན་མ་ཐོག་ན་ང་གི་གནོད་མི་ཤེས་ཚུལ་ལ་དེ་འདྲ་ཞིག་བྱེད་ཤེས་གི་འོ་རྒྱ་ཤོག་རོགས་རམ་བྱེད་འདུག་མི་ཐོན་ཀྱང་ད་ང་ཁོ་ཅི་ཟེར་གི་ཟི་གོ་གོ་100%ལ་ཕན་ཕ་ཐོག་ཚུ་ཐོག་རེ་ལས་དེ་ཡོད་ནས་བཟུང་སྟེ་ལ་ང་གི་ཕན་ཐོགས་ཆོག་དེ་ཁྱེད་ཀྱི་ཚང་མ་གི་ཅ་ལག་འདྲ་འདྲ་ཅི་ཐོག་དགོས་བསམ་མི་ཡོད་ན་རང་གི་ཉོ་མ་གི་ན་རོགས་པ་ལ་གཏུག་དོ། དེ་ན་ངོ་མ་གི་ཅ་ལག་ཡག་མོ་དྲང་ཡོད། དེ་ཨེ་གི་འདྲ་ཡིན་ན་ཤ་བཞག་ས་གི་ཤ་བཞག་ཨེ་གི་འདྲ་ཡིན་ན་ཤིང་ཁྲིད་པ་རེད། ང་ཁོ་བོད་ཤིང་དག་མ་དག་ཀྱང་ཤིང་ཁ་ལ་ཆེ་ཡ་ལ་སྐར་མ་4ཅི་རེད་ཙ་5ཅི་རེད་ཙ་དགོས་ལ་ཡོད། ཆུང་བ་ལ་ཆུང་ཤོས་ཆུང་ཤོས་35ཅི། དེ་ན་འདྲ་མི་འདྲ་ཚུར་ནུ་ནུ་དང་འདྲ་བ་ཡོད། ཇི་ཞིག་དང་འདྲ་བ་ཡོད། དེ་ན་ལོ་ས་དེ་སྐབས་སུ་ལ་ད་ཨ་ཡེ་ར་ང་ཁོ་སྔ་སེ་གི་ཆ་ལུགས་གི་དེ་འདྲ་ཞིག་བཟོས་གོ་ལི། དེ་ན་ཡག་མོ་དྲང་མོ་འགའ་ཨ་ཤམ་ནང་པ། ཡ་ཡ། བ་དེ་ཟེར་འདྲ་ཇི་རིན་པོ་དྲང་རེད་མ་ཐེ་གི། ཨོ་ད་རེད། ཨོ་ཡ་གི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་དཀོན་མཆོག་འགོ་བཙུགས། ཨོ་ཡ་རྒན་ལགས། ད་ང་གི་ངི་ཅི་ཧོ་ཙོ་ཧོ་པ་ལ་བཤད་ཀྱི་ནོ་རྒན་ལགས། ད་ཁྱོད་ཧོ་ཛོ་ཧོ་པ་ཤེས་ཀྱི་ན་འདྲ་ནང་དོན་ཚང་མ་དགའ་ལ་མི་ས་ཤེས་དོ་རོ་ན་བའི་དེ་འདྲ་བཟོ་ཤེས་མི་ཅི་ལ་བཟོ་ཅི། ང་གི་ས་ཤེས་བཟོ་འོང་པའི་བརྒྱུད་རིམ་གི་ཁྲོད་ནས་འཛིན་ག་ལྷ་མོ་ཡིན་ན་འདྲ་དཀོན་མཆོག་ཡིན་ན་འདྲ་ཕར་དྲ་ཐོག་ནས་ལྟ་སྡོད་དུས། ཅ་ལག་འདི་སོགས་ཀྱི་ཁྱེད་རྣམ་པ་ལ་ཕན་མ་ཐོགས་ན་གནོད་ཀྱི་ཤེས་ས་མི་འགའ་སོང་འདུག་གི་ཟེར་ང་རང་སེམས་ནང་ཚོར་སྣང་ཡོད་ཟེར་གི་རེད་ལེ། དེ་འདྲ་ངས་ཁོང་རྣམ་པ་ལ་མ་ངོ་སྤྲོད་བཟོ་ཅི་འདོད་ལེ་མི་ཚུགས། ང་ལ་ནི་སྟོང་སྐར་མ་མོ་ཙི་ཅིག་ཇོ་རིན་པོ་ལྟ་སོ་མེད་སྐད་ཆ་བདེན་པ་ཡིན། འོ་ནམ་རྒྱུན་ངས་ཉི་མ་ཨ་ལོ་ཉི་མ་ཨ་ལོ་ཅུང་ཅུང་རྫོགས་རེད་འོང་ཉི་མ་རྫོགས་མི་ཟིག་ཁི་རེ། མྱི་སེ་ཨ་ལོ་སྦ་ལོ་ལྟོ་པ་མི་ཆོག་གི་ཆོག་གོང་ཁྲི་པ་དེ་མི་ངོ་སྤྲོད་རེ་བཟོ་ཅི། ཁུ་རུ་ཅིག་ཁེ་ཁམ་ར་ཅི་ཟ། ངས་དུས་ཚོད་མགོ་གཡོག་འོང་ནས་ཚང་ག་ཁྲ་ཁྱེད་རྣམ་པ་དེ་འདྲ་སེམས་ཁྲལ་རྩ་བ་ཉིད་ནས་མི་དགོས། ང་ལ་སྟོང་སྐར་མ་ཅིག་ལྟ་སོ་མེད། ཁྱེད་ཚོ་ཁྲི་ཚོང་ཕོག་ན་ཁྱེད་ཚོ་ཁེ་སོང་རེད། སྟོང་ཚོང་ཕོག་ན་ཁྱེད་ཚོ་ཁེ་སོང་རེད། ང་མོ་ཙི་ཁེ་རི་མ་ཅིག་འབྲེལ་བ་མེད་ཤ་ཉེ་དགའ་དགའ་ཚོ། འོ་དེ་འདྲ་ཡིན། འདི་ཚོ་ཚང་མ་དགའ་ལ་ཅིག་ཚོང་དྲ་ཐོག་ནས་ཚོང་རེ་བྱེད་དུ་ཅིག་ཅ་ལག་དྲང་པོ་བཙོང་བསྡད་མི་འདེད་ན་ཇི་ཙམ་ཕན་འདྲ་ཅིག་མཐོང་འགྲོ་ནས་ཅིག་ཤེས་དྲན་འདུག་སྐད་ཆ་བདེན་པ་ཡིན་དེ་ཉོ་མི་གནང་གོ་གི་ཅ་ལག་དྭངས་མ་ཞིག་རག་སོང་ན་ཡག་ལེ་རེད། ཡག་ཐོག་ཡག་སྣེ་རེད། ལྟ་ཐོག་ཐོག་དགའ་རེད། བཙོང་མི་ཐང་ཆད་ཀྱི་སྒོ་ཅ་ལག་བཙོང་འོང་པའི་བརྒྱུད་རིམ་གྱི་ཁྲོད་ནས་མི་རེ་རེ་ཡིན་ན་ཉོ་མི་རྙེད་ཟེར་ན་གྲངས་ཀ་མང་དུ་དགོས་ལེ་མི་རེད། འོ་རྒྱུ་མཚན་དེ་འདྲ་ཡིན། ད་ཁྱེད་གཉིས་སྐར་མ་སོང་དུས་ཚོད་ཡོད་ཤོད། ཨ་ཞེ་མཛེས་མ་ཕ་ཡུལ་ག་ནས་ཡིན། ནང་ཆེན། ཁྱེད་གཉིས་ཅི་འབྲེལ་བ་རེད། ཧོ་ཙོ་ཧོ་པ་ཚོང་གྲོགས། ཚོང་གྲོགས་མི་ཚེ་གཞན་དང་འབྲེལ་བ་ཅི་མེད་པ། ཨ་མེད། སྐད་ཆ་བཤད་སྟངས་ལ་བལྟ་འདུག་ཁོ་པ་འཇང་ཤ་རེད་རེད་ཟེར་ཟེར་ནང་མོ་བྱེད་གྲོགས་ཕེ། ཧོ་ཙོ་ཧོ་པ། ཚོང་གྲོགས། ཨར་ཙོ་སྐད་ཆ་བཤད་འདི་ནི་ཚུར་ཕུ། བདེན་གི་ར་དེ་ཁུ་རུ་བརྟན་པོ་འདྲ་ཡོད་གྲོགས་ལ་ཡང་འགོ་བཙུགས། འོ་ཡ་ཚོང་གྲོགས་རྣམ་པ་ཁྱེད་རྣམ་པ་སྐུ་ཁམས་བཟང་ཆེན་མོ་འདི་ལ་ཨ། དེ་ལྟས་མི་བྱ་ནས་རྒན་གང་གྲགས་པ་དེ་གི་དེ་རིང་སྐབས་སུ་བབ་པ་ལ་ཁྱེད་རྣམ་པ་ལ་གདོང་ཆ་གི་འོ་ལ་ཅ་ལག་ཐོན་རྫས་གི་བཙོང་ལས་གི་གོ་སྐབས་སྟེར་གྱི་ལ་རྒན་གང་གྲགས་པ་དེ་ལ། འོ་ལེ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ལྟས་མི་སྐབས་སུ་ལ་ད་ང་གི་དེ་རིང་སྐབས་སུ་བབ་པ་ད་ང་གི་བོད་མདོ་དབུས་ཁམས་གསུམ་ནི་ང་གི་ཞིང་འབྲོག་མང་ཚོགས་ཐམས་ཅད་ལ་ཅ་ལག་ཆི་ནི་མོ་དགོས་ལེ་རེད། ཅ་ལག་རྒྱུ་སྤུས་ཡག་དགོས་ལེ་རེད། གོང་རྩ་དགོས་ལེ་རེད། ཅ་ལག་དེ་ཚོ་ལ་ནུས་པ་འོ་ལེ་རེད་གི་ཅ་ལག་བཙོང་དགོས་ཤོག་ལེ་རེད། ད་རང་ཞིང་འབྲོག་མང་ཚོགས་ཐམས་ཅད་ལ་ས་དང་ས་ན་ཅ་ལག་དེ་ཚོ་ཡག་པོ་མི་རེད་ཟེར་ནས་རིན་གོང་རྩ་ཟེར་ནས་གོ་བེད་སྤྱོད་ཐོང་བེད་སྤྱོད་བཏང་ན་གཏོང་ཤ་སྟག་གི་ཅ་ལག་བཙོང་དགོས་ཤོག་ལེ་རེད། དེའི་སྐབས་སུ་ལ་ད་ང་གི་དེ་རིང་སྐབས་སུ་བབ་པ་ལ་ཁྱེད་སྐད་གི། འོ་ལེ་ཁྱེད་ཚོ་གི་ཐོག་ཐད་གཏོང་ནང་འཛུལ་འགྲོ་མི་ཐམས་ཅད་ལ་ཐད་གཏོང་ནང་ཉུང་འགྲོ་མི་ཐམས་ཅད་ང་ཉན་ལ་ད་ངས་ས་བཤད་རེ་བས་ཨ་དགའ་ཅིག་གི་ང་གི་སྐར་མ་སོང་མི་ཚུ་ཡོད་མ་དེ་དེ་ཡུན་འཇོང་འཇོང་མི་འདུག་དེ་མི་ཤེས་འགྲོ་ལ་ཤེས་ན་ངས་100%གོ་བ་ལོང་ཤ་སྟག་རེ་ཤེས་འོང་དགའ་དགའ་ཅིག་གི་དེ་ང་འདྲ་ན་ཅི་རེད་ཟེར་ན་དགའ་དགའ་ཅིག་གི་འོ་ལེ་ཁྱེད་ཚོ་གི་ཐོག་ཕ་ཡུལ་ནང་ཆེན་ནས་དེ་ནས་མིང་ལ་རིག་གནས་མཚོ་ཟེར་ལེ་དགའ་དགའ་ཅིག་གི་དེ་བསྟན་པའི་སྐབས་སུ་ལ་ད་ང་གཉིས་འདྲ་ན་གདོང་ཆ་རྐྱང་རྐྱང་བཙོང་འདི་ལ་གདོང་ཆ་འདྲ་ན་ཆི་ནི་མི་བཙོང་ཤོག་རེད་ཟེར་ན་བོད་མདོ་དབུས་ཁམས་གསུམ་ནས་ང་གི་བོད་རེ་ཡིན་པའི་ཆ་ནས་བོད་ཆས་རྒྱག་ཤོག་ལེ་རེད། བོད་ལྭ་གྱོན་ཤོག་ལེ་རེད། བོད་ལྭ་གྱོན་ཐུབ་པའི་སྐབས་སུ་ལ་100%ལ་རྒྱན་ཆ་དེ་མེད་དུ་མི་རུང་པ་རེད་དོ་ལེ་ལ་དགའ་དགའ་ཅིག་གི། འོ་ལེ། རྒྱན་ཆ་དེ་བཏང་པའི་སྐབས་སུ་ལ་ལ་ལ་རྟགས་ཅན་འོ་མ་རྒྱ་རྟགས་ཅན་འོ་མ་ཐམས་ཅད་ཀྱི་ཁྲི་ཁྲི་འབུམ་འབུམ་ཅིག་བཏང་མོ་ལེ་དགའ་དགའ་ཅིག་གི་ཁྲི་བརྒྱ་རེ་ཚེ་བཏང་མོ་ངས་རེད་མྱོང་། འོ་ལེ་རྟགས་ཅན་མེད་མི་ཐམས་ཅད་ཀྱི་སྟོང་ཚོ་ཡ་ཙམ་ཅིག་ལྕགས་སྒོ་ནས་ལྕགས་ཞྭ་ནས་ཞྭ་ནས་གཏོང་འོ་ན་བཏང་ཤོར་དེ་ཚོ་ཁྱི་ཚོ་བཏང་འདུག་ཤོར་རེད། ང་སྐད་ཀྱི་བོད་རེ་ཡིན་པའི་ཆ་ནས་ང་རྒྱན་ཆ་བཏགས་དགོས་སི། ང་སྐད་སྐད་ར་འདྲ་ན་སྐད་རྒྱན་བཏགས་ཤོར་རེད། འོ་ལེ། ལག་པ་ན་མཛུབ་ན་ང་གི་ང་ཡང་གོང་ཤོར་རེད། དེ་ཚོ་ང་གི་བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་ཐོག་ནས་ཁྱད་ཆོས་ཅན་གྱི་ཅ་ལག་རེད་འདུག་ལ་རེད། དེ་བསྟན་པའི་སྐབས་སུ་ལ་ད་ཉོ་སྤྱད་འོ་མ་ཐམས་ཅད་ཀྱི་གོང་ཆེ་ཡ་ཉོ་ཤོར་རེད། ཉོ་སྤྱད་མེད་མི་ཐམས་ཅད་ཀྱི་རང་རང་གི་ཚོད་ཚོད་ཀྱི་ཐོག་ནས་འོ་ལེ་སྒོར་མོ་དཔལ་འབྱོར་གྱི་ནུས་པ་འོ་ཚོད་ཀྱི་ཐོག་ནས་ཉོ་ཤོར་རེད། ལི་ལི་ཤེས་ཚོད་སྒྲོལ་མ། དེ་བསྟན་པའི་སྐབས་སུ་ལ་དེ་ནི་ང་གཉིས་དཀོན་མཆོག་དང་འདྲ་ང་གཉིས་འདྲ་ན་ད་ཨ་ན་ལ་མཉམ་འོ་ལེ་ཧུ་ཙོ་ཙོ་འདི་མཉམ་འབྲེལ་དེ་ནི་མོ་མཉམ་འབྲེལ་བའི་འདི་མོ་རེད་ག་མཉམ་འབྲེལ་བའི་ན་ཚོང་ལས་རྒྱག་འདི་མོ། འོ་རེད། དེ་ནི་ང་གཉིས་ཀྱི་དཀོན་མཆོག་རེད་དེ་ནི་གཙོ་ཆེ་ཡ་ང་གཉིས་ཀྱི། འོ་ལེ། ང་སྐད་ཀྱི་ད་ང་གི་བསམ་བློ་དུམ་པ་བཏང་ནི་རེད། ད་ཅ་ལག་བཙོང་རྒྱུ་དེ་ནི་ང་གི་སྤྱི་ཚོགས་ཀྱི་ཐོག་ནས་ཅ་ལག་ཆི་རེ་བཙོང་རྒྱུ་ལ་རེད། དེ་ནི་ང་གཉིས་ཀྱི་ཅ་ལག་ཆི་བཙོང་དགོས་རེད་ཟེར་ན་ད་གདོང་ཆ་དེ་ཙེ་བཙོང་རྒྱུ་ནི་ད་དངོས་པོ་གི་དཔེ་མི་སྲིད་པའི་ཡག་པོ་ཟེར་ད། ཙེ་ནི་ང་སྐད་ཀྱི་ཆི་རེད་ཟེར་ན་འོ་ལེ་ང་ལ་ཕན་ཁ་ད་དེ་ནི་གཉིས་པ་གི་ཆ་ནས་ཞིང་འབྲོག་མང་ཚོགས་ལ་དགོས་རྒྱུ་དེ་ཅ་ལག་ཆི་རེད་ཟེར་ན་ཅ་ལག་རྒྱུ་སྤུས་ཡག་དགོས་ཤེས་ད་སི་གོང་རྩ་དགོས་ཤེས་ད་སི། ད་ང་ཚོ་གི་རྒྱ་སྐད་ཀྱི་ཐོག་ནས་བཤད་བཞག་པ་ཡིན་ན་རྒྱ་གི་ཟེར་ན་薄利多销རེད། 薄利多销བོད་སྐད་ཀྱི་ལམ་ཁ་ནས་བཤད་བཞག་པ་ཡིན་ན་ཚོང་ཁྲོམ་གི་ཐོག་ནས། ཚོང་ཁྲོམ་གི་ཐོག་ནས་ཁེ་ཟ་ཤོག་རེད་མ་ཚད་ཅ་ལག་ཁར་མོ་གི་ཐོག་ནས་ཁེ་ཟ་འདུག་དགོས་ན། དེ་ནས་ད་ནི་ང་གི་ད་གཟོད་ཚོང་ཁང་ཕོག་འདུག་དེ་ཚོ་གི་ཟ་འདུག་གི་ཆོག་ཤོག་ད་ལེ། དེ་རིང་སྐབས་སུ་བབ་པ་དྲ་ཐོག་གི་དྲ་ལམ་གི་ཐོག་ནས་འོང་དུས་བཟང་ཆ་གཙོ་ཆེ་ཆེ་ལེ། ངའི་གི་ཁྱི་ལ་ཁང་ལ་གློག་ལ་མི་རིན་གི་གླ་ཆ་ཚོ་དེ་ཚོ་གི་གོང་ཚད་དེ་རྒྱག་ཤོག་ལེ་མ། ཁོང་ཚོ་འདི་ནི་ད་གཟོད་ཁང་བ་གླ་འདི་མི་དེ་ཚོ་མི་མེད་ཚོ་དེ་ཁང་གླ་བཙལ་དགོས་ལེ་རེད། འོ་ལེ་གློག་གླ་ཚོ་བཙལ་དགོས་ལེ། ཆུ་གླ་ཚོ་བཙལ་དགོས་ལེ། ཟས་རིན་ཚོ་བཙལ་དགོས་ལེ། འོ་ཡ་ཨང་དམག་གི་དེ་ཚོ་དེ་ནི་ཤ་ཚ་རེ་རྒྱག་དགོས་ཤོག་ལེ་རེད། ཡིན་ན་ཡང་ང་ཚོ་ལ་ངན་གི་ཐད་ཀ་དེ་ང་གི་རྒྱ་ཟེར་ནས་ཡོན་ཐོ་ཀུང་སི་དེ་ལ་འདི་ཐང་རྒྱ་ཐད་ཀ་དེ་བཟོ་གྲྭ་ནང་ནས་ཚུར་ཁང་འདུག་དེ་ནི་ཁྱེད་རྣམ་པ་ལ་ད་ལག་ནང་ལ་ཡོང་ནི་རེད། ཡིན་ན་ཡང་རྒྱུ་དེ་ལ་ཡ་ལི་མེད་ན་ཁྱི་སྐད་ལ་ངས་ང་གཉིས་ཀྱི་ཆུ་ནི་མ་གི་རྒྱུ་དེ་ལ་ལྟོ་བ་རྒྱབ་དེ་ན་རྒྱུ་དེ་ལ་ཐོང་དེ་ལ་རྩི་རྒྱུ་རེ་མེད་ན་ཁྱི་སྐད་ལ་ཆུ་ཕོ་ན་གི་ལོ་མ། འོ་ལེ་ང་འདྲ་ནི་དེ་རིང་སྐབས་སུ་བབ་པ་འོ་ལེ་རྒྱ་གི་ཟེར་ནས་ཡིད་ཙི་ཞིང་གི་ཚོང་རེད། འོ་ལེ། དེ་ནས་མི་བཙལ་གི་དེ་རིང་བབས་སོང་ཨ་རིག་གནས་ཚོགས་རེད། དཀོན་མཆོག་གཉིས་ཀྱི་ལག་ནས་ཅ་ལག་ཉོ་འདྲི་དེ་ལ་ཡ་ལི་མི་གདའ། འོ་ལེ་ཁ་གི་རྫས་དེ་ནས་མི་གདའ། བཤད་དེ་ནས་མི་གདའ་ཟེར་ན་རང་མགོ་རྡོ་རྒྱག་གི་ཚོང་རྒྱག་ལེ་མ་དགའ་གི་དེ་གི་ངས་ངོ་དེ་རེད་དེ། སྙིང་རིང་པོ་ལ་ཚོང་རེ་རྒྱག་དགོས་ན། སྙིང་རིང་པོ་ལ་ལས་ཀ་རེ་ལས་དགོས་ན། མི་སྐྱོན་མི་རྒྱུ་ཁེ་བཟང་དེ་ཟ་དགོས་ལ་མི་ཚེ་དགོང་མ་བཙལ་གི་རྒྱགས་པ་ཆགས་འགྲོ་རྒྱུ་བ་མ། དགོང་མ་བཙལ་ལ་སུག་པོ་ཆགས་འགྲོ་རྒྱུ་བ་མ། དེ་བའི་སྐབས་སུ་ལ་དེ་རིང་སྐབས་སུ་བབ་པ་རིག་གནས་ཚོ་རེ་དཀོན་མཆོག་གཉིས་ཀྱི་ཕྱི་སྐད་ལ་ཅ་ལག་བཙོང་རྒྱུ་དེ་ཚོ་འདྲ་ན། བོད་མདོ་དབུས་ཁམས་གསུམ་ནས་དངོས་པོ་གི་ཟ་འགོར་ཐོབ་སོང་ནས་ཅ་ལག་ཡིན། འོ་ལེ་གདོང་མི་ལྟ་བུའི་ང་སྐད་ཀྱི་མི་སྣ་སུ་རེད་ཟེར་ན། བོད་མདོ་དབུས་ཁམས་གསུམ་ནས་ང་སྐད་འགའ་འགའ་དགོས་ན་མགར་ཆོས་དག་སྐད་གྲགས་ཆེ་ཚོ་ཡོད་མ་རེད། མགར་ཆོས་དག་གི་ལ་གདོང་བས་དེ་གདོང་ནས་མགར་ཆོས་དག་འདྲ་ན། འོ་ལེ་གདོང་ཆ་དེ་བཙོང་དེ་སུག་པོ་ཆགས་སོང་ནི་རེད་ཟེར་རེད། འདི་སྐད་གདོང་ཆ་དེ་བཙོང་དེ་སུག་པོ་ཆགས་སོང་ནི་རེད། སུག་བདག་ཆགས་སོང་ནི་རེད། འོ་ལེ་དེའི་སྐབས་སུ་ལ་ངས་དེ་རིང་མི་ཡན་ཁེ་མི་མི་ཡན་ཁེ་མི་ཅིག་རྩ་བ་ཆེན་ཟེར་རྒྱབ་ཏུ་གདོང་ཆ་དེ་རེག་དགོས་ལ་རེད། གདོང་ཆ་དེ་རེག་དགོས་ནི་མི་ཡན་ཁེ་ཚར་ན་དེ་ནི་གདོང་ཆ་དེ་རྒྱུ་བ་དེ་ལ་ཆོག་ད་གདོང་ཆ་དེ་སྤུ་ག་ཆོག་ད་སྤུ་ལ་མ། འོ་ལེ་དེའི་སྐབས་སུ་ལ་ངས་ཁྱེད་རྣམ་པར་དོ་རོགས་དེ་ནི་ས་ཤེས་མི་ཡོང་ཨ། ཁྱེད་རྣམ་པ་གི་རྣ་ཆོག་དེ་དོ་རོགས་དེ་ནི་ཙེ་ཉུང་ཤོག་ཏུ་ཅིག་དེ་ནི་དགའ་ག་ཅིག་གེ། འོ་ལེ། དེ་རིང་སྐབས་སུ་བབ་པ་ང་རིག་གནས་ཚོགས་ཀྱི་ཅིག་གེ་གཏོང་འདུག་ཅིག་དེ་གདོང་ཆ་དེ་འདྲ་ན་རྒྱ་དངུལ་དྭངས་མ་དྭངས་རྒྱ་རེད། གཙོ་ཆེ་ཅིག་གེ་རྒྱ་དངུལ། ང་སྐད་ལྕགས་ལྟ་དུ་ནི་ལྟ་ངོ་ཟ་ལེ་མ་ཞྭ་ནས་ལྟ་དགོས་ནི་ཆུ་ཕིང་ནི་མ། ང་སྐད་གི་དངུལ་བཟོ་ཅིག་དེ་ལུས་པོ་ལྟ་དུས་ཆུ་ཕིང་ཐོག་ལ་ཟེར་ན། ལུས་པོ་གི་ཐོག་ནས་བཙོག་པ་དེ་ཚུར་ལེན་ཐུབ་ནུས་པ་ལ་རེད། འོ་ལེ་དུག་སེལ་བའི་ཐུབ་ནུས་པ་ལ་རེད། འོ་ལེ་དེ་གི་ཐོག་ནས་ལུས་པོ་གི་ཐོག་ནས་ང་སྐད་བཙོག་པ་དེ་ཡར་འཛུལ་མི་ཡོང་གི་ནུས་པ་ལ། དེ་ནས་ང་སྐད་དེ་གཞུང་དངུལ་ལྟ་འདི་ལ་མི་ཚེ་དེ་ནས་དངུལ་ལྟ་དེ་ཆུ་ཕིང་ཤི་མི་ད་ལེ། སྲིད་འགྲོ་ན་ཆི་རེད་ཟེར་ན་ང་སྐད་གི་དུག་དེ་ཚུར་ལེན་ཐུབ་ནུས་པ་ཡང་ཡང་ཁོ་ལ་ཕའི་ཏུ་ཇེ་ཏུ་བའི་ཐུབ་ནུས་པ་ལ་དེ་འདྲ་འདྲ་རེད། དེའི་སྐབས་སུ་དེ་ནས་སྐབས་སུ་བབ་པ་རིག་གནས་ཚོགས་ཀྱི་གཏོང་དུས་དེ་ཨ་ན་བ་ལྟ་རྒྱུ་དེ་སྲིད་མ་རེད་ཆེ་རེད་འདི་གའི་དགོངས་པ་མ་ཚང་ཨ། སྲིད་རེད་ཡོད་ལ་མ་སྲིད་འདྲ་དེ་ནི་མ་རེད། ཁ་སྲིད་དེ་ནི་མ་རྒྱག་དེ་ནི་ས་ཅི་དེ་ནི་རྒྱག་ཤོར་འདུག་སི་རེ་འདི་ན་གོང་ཁོང་འགྲོ་རྒྱུ་མ་རེད། སི་འདྲ་རེད་ག་ཡི་གེ། ཀོ་ཨ་འདྲ་ན་ངོ་མ་ཆུ་དོང་འདི་ནི་མ་རེད། ཆུ་དོང་ལ་འདྲ་བཟོ་ཁྱེར་ལ་ཉ་གོ་རེད་བཟོ་རྒྱུ་དེ་ནི་ཡིན། དེ་བསྟན་པའི་སྐབས་སུ་ལ་ད་དེ་རིང་སྐབས་སུ་བབ་པ་གཙོ་ཆེ་ཆེ་གི་ལྟ་ས་ལྟོ་ས་ག་རེ་བ་ལ་ཟེར་ན། རྒྱ་དངུལ་དྭངས་མ་དྭངས་རྐྱང་གི་ཐོག་ནས་མི་ཚེ་སྐྱེལ་ལ་ཁ་ཁུམ་གི་ལིང་བའི་ཐོག་ལ་རེད། ལ་དོང་དྭངས་མ་དྭངས་རྐྱང་གི་ཐོག་ནས་མི་ཚེ་སྐྱེལ་ལ་ཁ་ཁུམ་གི་ལིང་བའི་ཐོག་དེ་ཁ་ལ་རིན་གོང་ཧ་ཅང་རྩ་བཟོ་རྒྱུ། ཡིན་ན་ཡང་དེ་རིང་སྐབས་སུ་བབ་པ་ལ་གོང་རྩ་ལས་རེད་ཟེར་ན་100%རྩ་ལས་ཡིན་དེ་ན་མི་མང་པོ་ལ་ང་གི་གོང་རྩ་ཤོད་མི་ད། མི་མང་པོ་ལ་མིན་དེ་རིང་སྐབས་སུ་བབ་པ་མི་ལྔ་ལ་མི་ཚེ་མི་ད། མི་ལྔ་ལ་མི་ཚེ་མི་ད། མི་ལྔ་ལ་མི་ཚེ་མི་ད། འོ་ལེ། མི་མང་པོ་ལ་གོང་རྩ་མི་ཚེ་མི་ད། ཁོ་ཕན་འདྲ་ན་ང་གི་ཀ་ང་དེ་རིང་ཁོ་ཐད་གཏོང་ནང་ནས་ད་ར་དཀོན་མཆོག་གི་ཐད་གཏོང་ནང་ནས་མི་འདའ་སྟོང་ཕྲག་རེ་ལྟ་མོ་ན་ང་གི་དེ་རིང་སྐབས་སུ་བབ་མི་ལྔ་ལ་མི་ཚེ་རྩ་ཐུབ་ལ་མ། འོ་ཡ་མི་འདའ་དེ་རིང་སྐབས་སུ་བབ་པ་སོང་རེ་མི་ཚེ་ལྟ་མ་མིན་ན་ངས་མི་སོང་ན་མི་ལྔ་ལ་གོང་རྩ་ནི་རེད་ཟེར་གྱི་དེ་ནི། དེའི་སྐབས་སུ་ལ་ཁྱེད་རྣམ་པ་གཙོ་ཆེ་ཡ་དེ་རྒྱུ་དེ་ལ་ཚེ་ལྟ་ཡ་དེ་ཁོ་ཨ་རི་ལ་རིན་ཐང་ལ་སྐར་མ་40ཏག་ཏག་ཡོད། འོ་ལེ། ཀོ་ཨ་འདྲ་ན་ཆུ་དོང་ལ་འདྲ་བཟོ་ཤོར་ཉ་གོ་རེད། སི་རི་འདྲ་ན་སི་འདྲ་རེད། འོ་ལེ། སི་འདྲ་ན་ཚ་སི་རེད་འདུག་དེ་ནི། གཡུ་འདྲ་ན་གཡུ་འདྲ་རེད། གོང་ཁོང་འདྲ་སྐྱེ་མི་དགའ་དགའ་ཡི་གེ། ཡིན་ན་ཡང་དེ་རིང་སྐབས་སུ་བབ་པ་ལ་ཁ་རྩང་ང་བའི་ས་པ་ཐུང་ནི་རེད། བློ་ཁོག་ཁ་རྩང་ང་བའི་ས་པ་ཚོ་ཚེ་གི་ཕ་ཡི་ལུང་པ་ཚོ་ཚེ་གི་བློ་འདི་རྫོགས་ཤི་ད། བློ་ཁོག་རྫོགས་ཤི་ད། དེ་བའི་སྐབས་སུ་ལ་ང་ཚོ་ཕ་ཡི་གི་པ་ཆབ་རྫོགས་ལེ་རེད། དེ་དེ་མི་སྐབས་སུ་ལ་ད་ཨ་རེ་ལ། འོ་ལེ། ནམ་རྒྱུན་ཁྱེད་ཀྱི་གི་ཁྲོམ་སི་ཁ་ལ་བཙལ་སོང་། ཉི་མ་ལྔ་ས་མི་ཐུང་མི་ཚ་བ་རྒྱུ་མ་རེད། བ་ཀོ་ན་ནི་འགྲོ་མི་ཤེས་མི་ཚ་བ་རྒྱུ་མ་རེད། བ་ཀོ་ན་ན་བཙལ་སོང་ཨ་རེ་ད་གོ་ཧ་ད་བཙལ་དུས། 100%ལ་ཁྱེད་ཀྱི་སྒོར་མོ་5000རེད་ཁུ་ཤོ་མི་ད་ག་ལ་ཡི་གི་5000་མིན་ནི་ཁུ་ཤོ་མི་ད། ཡིན་ན་ཡང་དེ་རིང་སྐབས་སུ་བབ་པ་ལ་དཀོན་མཆོག་གི་ཐད་གཏོང་ན་ནི་ཁྱེད་ཀྱི་གི་འོ་ལེ་ཟ་མགོ་ནི་ཞོག་དེ་ཉུས་སུ་ནས་ན་100%ལ་གོང་རྩ་ཨ་ད་ཟུ་དེ་རྩ་ཨ་ད་ཟུ་ལ་རྩ་ཟུ་ཉི་ད་ནི། འོ་ཡ་ད་ད་དེ་ཉི་མདོར་བསྡུས་རྩ་དེ་ཡིན། དེ་མཚར་དེ་ངས་བློ་ལོང་དེ་ས་ཁྱེར་གི་ཨ། ད་རྒྱན་ཆ་ཉོས་ནི་ཆ་ཚད་ཉོས་ནི་ཡག་ལེ་རེད་མ་ཚད་ཁ་ཧ་བའི་མདོག་ཉོ་འདུག་གོ་ན་ང་སྐད་གི་ས་ནས། འོ་ལེ་རྣ་ལོང་ཁ་ཡ་འོ་ན་སྐེ་ཚ་གོ་ལེ་སྐེ་ཚ་གོ་ན་འགི་ཡ་གོ་ལེ་དེ་ནི་ཆ་ཚང་དུ་འདྲེས་ནས་ཡིན་དུས་དེ་ནི། ངས་100%ལ་ཁྱེད་ཀྱི་སེམས་དགའ་འདུག་གོ་ལེ་གོང་རྩ། འོ་ལེ་དེ་རིང་སྐབས་སུ་བབ་པ་རྒན་གང་ཐོག་ག་རྒན་གང་ཐོག་པ་དེང་གི་ད་ག་ཏེ་རེ་འདྲ་གོ་ཀ་རེ་འདྲ་བསྟན་པའི་སྐབས་སུ་ལ་ངས་ག་100%བླ་བཙོང་ནི་མ་རེད། ཁྱེད་ཀྱི་སེམས་འདྲ་ལ་ཅི་མི་གོ། རྒྱུ་དེ་ལ་བརྩི་རྒྱུ་མེད་ལེ་རེད། ངས་གོང་ཚད་བཙོང་དགོས་ནི་ཁྱེད་ཀྱི་རྒྱལ་ཁབ་ཁྲོད་ལ་གཏུག་རྒྱུ་ན་གཏུག་100%སེམས་འདྲ་ལ་ཅི་མི་གོ། ང་རིག་གནས་ཚོ་རེ་དཀོན་མཆོག་ངེད་གཉིས་ཀྱི་ཅ་ལག་བཙོང་རྒྱུ་དེ་ལ་བདག་པོ་གི་ཐིག་ཚད་འོ་བྲིས་པོ་གི་ཡིག་ཆུང་འོ་འཛིན་དང་པར་སོ་སོ་ཆ་ཚང་འོ་ཆ་ཚང་འོ་སེམས་འདྲ་ལ་ཅི་མི་གོ་ཚུལ་གྱི་དེ་ནས་ཡིན་དགའ་དགའ་བྱེད་དགོས། འོ་ཡ་དེ་ནས་རེ་བློ་ལོང་དེ་ལ་རིན་ཐང་ལ་སྐར་མ་40ཏག་ཏག་ཡོད་རེད་དགའ་དགའ་བྱེད་དགོས། འོ་ལེ་ཨ་ན་ལ་རྒྱ་སེ་རྒྱ་དེ་ལ་རྒྱ་པིན་རྒྱ་སེ་རེད། ཀོ་ཨ་འདྲ་ན་ང་སྐད་གི་སོ་ཀོ་ད་མ་ད་རྒྱ་རེད། བཟོ་སྐྱེ་གནམ་འགྲོ་གར་གི་བཟོ་ཁྱ་ལ་རེད། འོ་ལེ་སི་འདྲ་ན་དགའ་དགའ་བྱེད་དགོས། ཚ་སི་དེ་ནི་མི་རྒྱབ་ཤོར་ལ་རེད། འོ་ལེ་སི་རི་འདྲ་ན་ཨ་ཁ་སི་འདྲ་ཁ་གང་ལ་སྒོར་མོ་15གྱི་དེ་ནི་མི་རྒྱབ་ཤོར་ལ་རེད། འོ་ཡ་ནམ་རྒྱུན་ཁྱེད་སྐད་གར་ཁྲོམ་སི་ཁ་ལ་ཉོ་དགོས་ན་སྒོར་མོ་4000མིན་ནི་ཁུག་ཤོ་མི་ད་བཟོ་གྱི་དེ་ནི་ཡིན་ཨ། སྒོ་མ་ཁྱེད་སྐད་གར་ནམ་རྒྱུན་ཉོ་དགོས་ན་སྒོར་མོ་ད་སྒོ་ཤེ་ད་ཙེ་ཏི་ཁོ་དེ་ཚ་རིག་གནས་ཚོགས་གི་དེ་རིང་གོང་རྩ་ཨ་ཏི་ཏི། རྩ་ཏི་ཛོ་ལེ་ངས་100%རྩ་ཛོ་གི་དེ་ནས་ཡིན་དགའ་དགའ་ཅིག་གི། འོ་ཡ་དེ་ཚ་ང་གི་གི་ཨ་ཡི་གི་གྲི་དེ་ཚ་ཏི་ཤོ་དགའ་དགའ་ཅིག་གི་ཟ་མ་མོ་ཡི་མོ་གྲི། ཨ་རེ་ལ་རིན་ཐང་ལ་སྐར་མ་30ཡོད། འོ་ཡ། ཀོ་ཨ་འདྲ་ན་ཆུ་དོག་ལ་འདྲ་བཟོ་ཁྱེར་ཉ་ཀོ་རེད། སི་འདྲ་ན་ཚ་སི་རེད། མི་ཚེ་ཚེ་མདོག་ལོང་འགྲོ་གི་མི་ཁ་ཁང་གི་ལིང་འོ། འོ་ལ་དེ་ཚ་འདི་དངུལ་འདྲ་ན་རྒྱ་དངུལ་ད་མ་ད་རྒྱ་ཇུ་ཇུ་ཇུ་ཁྲུང་ཡིན་དེ་རེད་དགའ་དགའ་ཅིག་གི། འོ་ཡ་ལ་གྲི་ད་མ་ད་རྒྱ་དངུལ་ད་མ་ད་རྒྱ་རྒྱ་ལེ་ཀ་སི་རིག་གནས་ཚོགས་གི་རྫས་དེ་ལ་འདྲ་མི་ད་ན་སི་ཚ་ཐུ་ཁོ། ཤེས་དེ་ལ་འདྲ་མི་ད་ན་སི་ཚ་ཐུ་ཁོ་ཟེར་གི་དེ་ནས་ཡིན་ཨ་དགའ་དགའ་ཅིག་གི། 100%ལ་ཐུ་ས་ཨ་ལ་རེད། ཀི་ལ་སྐྱེས་པའི་ངའི་ཕན་འགྲོ་ཀི་འདི་ཉི་མ་ལྷ་ས་ནི་ཀི་ནི་རེད། ཀི་ལ་སྐྱེས་པའི་ང་གི་ཕན་འགྲོ་ནི་རེད། སེམས་འདྲ་ལ་ཅི་མི་དགོས་ཅིག་གི། རྒྱ་ལེ་ཀ་སི་ལམ་ཁ་ནི་ཀི་མི་སྐབས་སུ་ལ་འོ་ལེ་ཆ་ལེ་འདྲ་ཉོ་ལེ་འདྲ་དུབ་ལེ་འདྲ་རེད་ཟེར་ན། འོ་ཡ་ཨ་ཡི་རི་ནས་ཚོ་ཆ་ཟི་ད་ཉོ་ཟི་ད་རྫུ་ཁྱོར་སོ་མ་མགོ་ནི་ད་ཀོང་། འོ་ལེ་ཡང་མིན་ན་ལམ་ཁ་ནི་རབ་ཐུག་ལེ་འདྲ་རེད་ཟེར་ན་སོ་མ་ཀོང་ཟི་ནི། དེ་ནས་ང་གི་རྫས་དེ་ལེ་འདྲ་མི་ད་སྐྱེས་དེ་ལེ་འདྲ་མི་ད་ནི་སི་ཚ་ཐུ་ཁོ་ཐུ་ཁོ་ཅིག་གི་ཐུ་ས་ཨ་ལེ་རེད་ཨ། འོ་ཡ་ད་དེ་རིང་སྐབས་སུ་བབ་པ་ཨ་རི་ཆ་ཚང་དེ་ལ་100%ལ་གོང་ཙ་ལ་དེ་རིང་ཟ་མགོ་ནི་ཤོར་འདྲ་མི་ད་རྒྱལ་ཨ་རི་ཞིག་ན་ཡི་དགའ་དགའ་ཅིག་གི། འོ་ལེ་ཨ་རི་ཞིག་ན་ཡི་ཟུ་ཅི་དེ་ནི། ཨ་རེ་ལ་ནམ་རྒྱུན་ཉོ་དགོས་སྒོར་མོ་480་མེད་ན་ཁུག་ཤོག་མི་ད་ཨ། སྒོར་མོ་480་དངུལ་དྭངས་མ་དྭངས་རྐྱང་རེད་ཚེ་རིང་རྒྱ་གི། རྒྱ་དངུལ་དྭངས་མ་དྭངས་རྐྱང་རེད། ཀོ་ཨ་འདྲ་ན་ངི་སྐད་གི་སོ་ཀོ་དྭངས་མ་དྭངས་རྐྱང་རྒྱ་གི་ཟེར་ན་ཐུག་ཚོད་ཉོ་ཕི་རེད། འོ་ལ་དེ་བའི་སྐབས་སུ་ད་དེ་རིང་སྐབས་སུ་བབ་པ་ཆི་སྐད་ལ་ཟ་འགོ་ནི་ཤོག་འདྲ་མ་མི་ལྔ་དེ་ལ་ཡིན་ནི་རེད། མི་ལྔ་དེ་ལ་ཡིན་ནི་རེད། དེ་ནས་དེ་མཚམས་མི་ལྔ་དེ་ལ་ཟ་འགོ་ནི་ངི་སྐད་གོང་རྩ་ལ་རེད་བཟོ་རྒྱུ་དེ་ནི། ད་དེ་རིང་སྐབས་སུ་བབ་པ་ལ་ང་གི་ནམ་རྒྱུན་དེ་བ་བཙོང་ན་ཟེར་ན་ངས་ཆི་སྐད་ཟེར་བཟོ་ཨ་དགའ་བ་ཅིག་ནམ་རྒྱུན་ང་གི་ཨར་ཆབ་ཚང་དེ་ལ་སྡེ་ཚོང་གོང་ཚད་རེད་དེ་ཨ། ད་རུང་སྡེ་ཚོང་གོང་ཚད་བསྟན་དེ་ལ་རེད། སྡེ་ཚོང་གོང་ཚད་བསྟན་དེ་ཨར་ཆབ་ཚང་དེ་ལ་9800་བས་བཙོང་ན། 9800་ཏག་ཏག་བས་བཙོང་ན། ཡིན་ན་ཡང་དེ་རིང་སྐབས་སུ་བབ་པ་ཨར་ཆབ་ཚང་ལ་དགའ་དགའ་ཅིག་གི་ཆི་སྐད་གི་འདང་ར་དེ་ནི་ཉུང་ཤོག་གོ་ནོ་རྩ་བ་ཉིད་ནས་ཁ་མི་དགའ་ཅིག་གི་ཚོང་རྒྱག་ས་དེ་སྐད་འཕྲིན་ལམ་ཁ་ནི་རེད། དོ་ཟེར་མི་ང་ལ་མི་ཚོ་ཡོད་མ་དེ་བཟོ་རྒྱུ་དེ་ནི། དེའི་སྐབས་སུ་དེ་རིང་སྐབས་སུ་བབ་པ་ཆི་སྐད་ང་ར་ངི་གི་ངའི་གོང་ཚད་དེ་ཆི་སྐད་དེ་རིང་སྐབས་སུ་བབ་པ་ཉོ་དགོས་ཤོག་མི་ད། དེ་ཆི་ཟིག་ཟེར་ན་རྩ་ནི་རྒན་གང་གྲགས་པ་དེ་གི་དེ་རིང་ངི་གི་གོ་སྐབས་རེ་སྟེར་ལེ་རེད། གདོང་ཆ་ངོ་སྤྲོད་བས་ལ་གོ་སྐབས་སྟེར་ལེ་རེད། མི་མང་པོ་རེ་གི་ངོ་ཤེས་དགོས་པའི་ཆེད་དུ་ལ། མི་མང་པོ་རེ་གི་ཅ་ལག་དེ་ཁྱེད་རང་ད་ཧ་གོ་དགོས་པའི་ཆེད་དུ་དེ་རིང་སྐབས་སུ་བབ་པ་ང་གི་100%ལ་འོ་ལེ་མི་སོང་ལོང་གོང་རྩ་ལ་ཡིན་ཚུལ་རེད། གཏོང་ཧྲའོ་ཆེན་ཚུལ་བྲི་ཤེས་ད། འོ་ལེ་ནམ་རྒྱུན་ཉོ་དགོས་ན་སྒོར་མོ་9800་མིན་དངོས་པོ་གི་བཙོང་ནས་མ། དེ་རིང་སྐབས་སུ་བབ་ཨར་ཆབ་ཚང་དེ་ལ་9800་ཡང་དགོས་ཤོག་མི་ད། འོ་ལེ། ཡང་ད་ཕྱི་སྐད་ཀྱི་རྣམ་འགྱུར་ལ་ལྟ་ལེན་ཨ། འོ་ཡང་དེ་རིང་ཕྱི་སྐད་རྣམ་འགྱུར་ལྟ་ང་མི་མཛད་ཀྱི་མཛད་ཤོག་ལེ་རེད། ཡིན་ན་ཡང་ཕྱི་རྣམ་པ་རྣམ་འགྱུར་ལ་ལྟ་ལེན་ག་ག་ཅིག་གི། ཕྱི་རྣམ་པ་གི་ཐེ་མེ་རེ་གཏོང་ཐི་ཚོ་ལེ་བས་ན། དྲུག་གྲོང་རེ་རྒྱབ་ཐི་ཚོ་ལེ། ཀོན་ཀྲུ་རེ་རྒྱབ་ཐི་ཚོ་ལེ་བས་ན་ངས་100%ལ་གོང་རྩ་ལེན། དེ་རིང་སྐབས་སུ་བབ་པ་གདོང་ལ་རེ་གི་གོང་ཚད་མི་ཚོ་མི་དགོ། འོ་ལེ་དངུལ་ཁོག་གི་གོང་ཚད་དུ་མི་དགོ། ཆུ་ཐོག་འདྲ་བཟོ་ཤོག་ལེ་ཉ་གོ་ཁོག་གི་གོང་ཚད་དུ་མི་དགོ། སི་འདྲ་ཁོག་གི་གོང་ཚད་དུ་མི་དགོ། ཕྱི་སྐད་ང་ལ་ཐེ་མེ་རེ་གཏོང་གི་ཟེར་ན་ངས་100%གོང་རྩ། ཡ་སྒོར་མོ་ད་མི་དགོ་ཟེར་ཏེ་ག་ག་ཅིག་གི། 9800་ཡང་མི་དགོ་ཟེར་ཏེ་མི་དགོ་ཨ། 100%ལ་མི་དགོ། འོ་ལེ། སྒོར་མོ་9000་ཡང་མི་དགོ་ཨ། ད་ཐེ་མེ་ཆི་ཟིག་རྒྱབ་དགོ་ན། དྲུག་གྲོང་གྲོ་ཆི་ཟིག་རྒྱབ་དགོ་ན། ཀོན་ཀྲུ་ཆི་ཟིག་རྒྱབ་དགོ་ན་ངས་དེ་ཚོ་གོང་རྩ་ལེན། དེ་ནས་ཀོན་ཀྲུ་མ་རྒྱབ་ན་དེ་རིང་ཀ་རྒན་གང་གྲགས་པ་དེ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ། དེ་ནི་ཡིན་ན་ཡང་ངས་དངོས་པོ་གོང་རྩ་ཐུབ་ལེ་མ། འོ་ལེ་གོང་རྩ་ཐུབ་ཀྱི་མི་ད་ཐུབ་ཀྱི་དེ་ནི། འོ་ལེ་ཕྱི་སྐད་ང་ལ་ཀོན་ཀྲུ་རེ་རྒྱབ་དགོ་ཚོ་ལེ་བས་ན་ངས་100%ཡ་ཀོན་ཀྲུ་ཤ་ཚ་གི་རྒྱག་ཤེས་ད། འོ་ཡང་མི་བཙལ་གི་རྒྱབ་དེ་གཉིས་རྒྱབ་དེ་གསུམ་གི་རྒྱབ་དེ་ཡང་སྒོར་མོ་ད་མི་དགོ་ག་ཅིག་གི། སྒོར་མོ་8000་ཡང་དགོ་ཤོག་མི་ད་ཨ། སྒོར་མོ་8000་ཡང་མི་དགོ། གོང་རྩ་དགོ་ཚོ་མི་ད་ནི་ཕྱི་སྐད་ཀྱི་ཚོང་ཁང་ནང་འགྲོ་དུས་གོང་བཏང་ལེན་སོ་བཏང་ལེ་མེད། ཅ་ལག་ཉོ་དུས་གོང་བཏང་རེ་ལེ་ངི་གི་ག་ཡ་ཡ་ཕན་གྱི་དེ་ནས་ཕན་གྱི་དེ་ཚོ། འོ་ལེ་ཡེ་ཡོ་ཡེ་ད་ཡོང་ད་བས་ལྷམ་རེ་ཉོས་ན་འོ་ལེ་ཁོར་གོང་རྩ་ཤོག་ནི་རྩ་ཤོག་གོ་ཟེ་རེ་ཉོས་ན་གོང་རྩ་ཤོག་ཚོ་རེ་ལེ། དེའི་སྐབས་སུ་ལ་ངས་ཕྱི་སྐད་ལ་གོང་རྩ་ཚོ་ཅི་དེ་ནི་ཡ་ཨ་ག་ཅིག་གི། ཡ་ཐེ་མེ་ཤ་ཚ་གཏོང་དེ། འོ་ལེ་སྒོར་མོ་ད་མི་དགོ་ག་ཅིག་གི། སྒོར་མོ་ངི་སྐད་ད་མི་དགོ། ཡ་ད་ཕྱི་སྐད་130་དེ་རྒྱབ་ཨ། གང་ད་ང་གི་དེ་རིང་སྐབས་སུ་བབ་པ་སྒོར་མོ་7000་ཡང་དགོ་ཤོག་མི་ད་ཚེ་རིང་ཅིག་གི། སྒོར་མོ་7000་ཡང་མི་དགོ་ཤོག་མི་ད། དངུལ་རིན་མི་དམ་སྲིད་ཚ་ཐུབ་པོ། ལ་དོང་རིན་མི་དམ་100%ཐུབ་པོ། མི་ང་ལ་མི་ཚ་མི་ཟེར་ལ་ནི་མི་ང་ལ་མི་ཚ་མི་ཨ། འོ་ཡ་ཁོ་ཤ་ཚ་གི་ཐེ་མེ་གཏོང་རྒྱུ་ད། འོ་ཡ་ཀོན་ཀྲུ་ཤ་ཚ་གི་རྒྱ་ཤེས་ད། ཡ་སྒོར་མོ་6000་ཡང་མི་དགོ་ཚེ་རིང་ཅིག་གི། སྒོར་མོ་6000་ཡང་མི་དགོ། རི་ནས་ཚོ་གི་རྫས་དེ་ལ་འདྲ་མི་ད་ན་དཀོན་མཆོག་རི་ནས་ཚོ་གཉིས་ཀྱི་རྫས་དེ་ལ་འདྲ་མི་ད་ན་སྲིད་ཚ་ཐུབ་པོ། རྒྱུ་དེ་ལ་རྩི་རྒྱས་མི་ད་ན་སྲིད་ཚ་ཐུབ་པོ། ཐུ་ལ་སྐྱེས་པའི་ངའི་ཕི་འགྲོ་ཀི་ལ་སྐྱེས་པའི་ངའི་ཕི་འོང་། འོ་ལེ། ལྟོ་རྒྱ་ཀི་གི་ནི་ཀི་འོང་། སྨད་རྒྱ་ནག་ཀི་གི་ཀི་འོང་། ས་རྒྱལ་ཁབ་ལ་ཅ་ལག་ཤ་ཚ་ཀི་ལ་ཡི་ག་ག་ཅིག་གི། འོ་ལེ། རྒྱུ་དེ་སྔ་རིན་ཆེན་18་རྒྱུ་ཉོ་འདི་མི་དེ་ལ་ཐེ་མེ་ཐེ་མེ་གཏོང་ན་ད་རྒྱུ་དེ་ལ་རྩི་རྒྱས་ད་རྫོང་མི་མ་གཏོགས་པ་གི་རྒྱུ་དེ་ལ་ཡ་ལི་མི་ད་རྫོང་མི་མི་གཏོགས་སའི་ཐོག་པ་ཉོ་ག་ག་ཅིག་གི། འོ་ཡ་དེ་ར་ཡི་ག་ག་ཅིག་གི། ད་དེ་རིང་སྐབས་སུ་བབ་པ་ཡ་སྒོར་མོ་5000་ཡང་མི་དགོ། འགྲིག་ས་ད་སོང་འགྲིག་ས་མི་ད་ཡ། སྒོར་མོ་5000་མི་དགོ་ཟེར་ནས་ཆོག་ས་ད་སོང་ཆོག་ས་མི་ད། 100%ལ་ཆོག་ས་ད་ལ་སྤྱི་བཏང་འགྲོ་བས་ན་ང་སྐད་ཀར་ཆབ་ཚང་དེ་ལ། ནམ་རྒྱུན་ཨེ་རེ་ཁར་ཉོ་དགོ་ན་སྒོར་མོ་ད་དགོ་རོགས་བསམ་མོ་ཐོང་རེ་ཤེས། དེ་རིང་སྐབས་སུ་བབ་པ་ཆབ་ཚང་དེ་ལ་ང་གི་སྒོར་མོ་5000་མི་དགོ་ཟེར་ལ་ནས། ཡ་ད་གོང་རྩ་དགོ་རྫོང་མི་ད་ནི་ཀོན་ཀྲུ་རེ་རྒྱབ་ར་ག་ག་ཅིག་གི། ཀོན་ཀྲུ་རེ་ཅི་ར་དེ་ཙམ་རེ་ཅི་ར་ག་ག་ཅིག་གི། ཡ་ཐེ་མེ་རེ་གཏོང་ར། འོ་ཡ་ཅིང་ཐེན་ཏོ་ཧྲའོ་སི། 100%ལ་གོང་རྩ་ལ་ཨ། ཅིང་ཐེན་ཐོ་བེ་ད་ཆི་གི་ངོ་མ་གདོང་ལ་རེ་གི་གོང་ཚད་མི་ཚ་མི་དགོ། གདོང་ལ་རེ་གི་གོང་ཚད་མི་ཚ་མི་དགོ། མི་ང་ལ་མི་ཚ་མི་ཨ། འོ་ཡ་སྒོར་མོ་ད་མི་དགོ། སྒོར་མོ་4000་ཡང་མི་དགོ་ཨ། ཚེ་རིང་ཅིག་གི་སྒོར་མོ་4000་ཡང་མི་དགོ་ཨ། འོ་ཡ་མགོ་མ་སྐད་འཕྲིན་ལོང་ས་གཏོང་ན་ཨ། ད་རུང་གོང་རྩ་རྒྱུ། ཆི་གི་ང་ལ་ཉི་མ་ནིང་ཐི་ཚོ་ལ་ཉི་མ་སི་ཀོན་ཀྲུ་རྒྱབ་ཐི་ཚོ་ལ་དེ་བས་ན་ཡ་སྐད་འཕྲིན་ལོང་ས་གཏོང་དྲི་ཅི་ཨ། སྐད་འཕྲིན་ལོང་ས་གཏོང་དྲི་ཅི་ཡ་པར་རྒྱབ་ཅི་ཨ། སྙོམ་མང་པོ་ལ་མི་ཨ། ཚེ་རིང་ཅིག་གི་མ་མི་སོང་ལ་མི་ཚ་མི་སོང་སི་མི་ང་ལ་མི་ཚ་མི་ཨ། མི་ང་ལ་མི་ཚ་མི་ཨ། དགོངས་པ་མ་ཚང་སྐད་འཕྲིན་ལོང་དྲི་ཅི་ཨ། སྐད་འཕྲིན་ལོང་དྲི་ཅི་ཨ། འོ་ཡ་སྒོར་མོ་4000་མི་དགོ། ཡ་སྒོར་མོ་3000་མི་དགོ། ད་ཆི་གི་གི་ཁྲེ་མ་ནི་ཀོན་ཀྲུ་རྒྱབ་ཏེ། བཀའ་དྲིན་ཆེ། རྒན་གང་གྲགས་པ་དེ་ཞི་མི་ཐམས་ཅད་བཀའ་དྲིན་ཆེ། དགའ་དགའ་ཅིག་གི་ངོ་མ་ཀོན་ཀྲུ་ཤ་ཚ་རྒྱབ་ཏེ་ཚེ་རིང་ཅིག་གི་དགའ་དགའ་ཤོག་ཅིག་གི། འོ་ཡ། འོ་ལེ་དེ་རིང་སྐབས་སུ་བབ། འོ་ལེ་དེ་ནི་སྐད་འཕྲིན་ལོང་ས་དུས་དགའ་དགའ་ཅིག་གི། འོ་ཡ་ད་རེད་ཀྱི་ཨ། སྐད་འཕྲིན་ལོང་ས་དུས་ཆེ་བའི་སྒོ་ལ་ཡ་རྒྱན་སྒོར་མོ་100་རྒྱབ། སྒོར་མོ་བབ་བབ་100་མི་དགོ་དེ་ཚེ། སྒོར་མོ་བབ་བབ་ལ་ཆི་100་མི་དགོ། འོ་ལེ་སྒོར་མོ་བབ་བབ་100་མི་དགོ། མི་ང་མི་ཚ་རྒྱག་ས་མེད། སྒོར་མོ་ཆི་གི་བབ་བབ་ལ་ཆི་100་མི་དགོ། དོ་ཟི་ཉོ་དགོ་ད་ས་ན་ཉོ་ཉོ་དགོ་ས་མི་ད་ས་ན་སྒོར་མོ་100་དེ་ཕར་ཐུ་ཡོང་། སྒོར་མོ་100་ཟ་འགྲོ་ལེ་མ་རེད་ཨ། སྒོར་མོ་100་ཟ་འགྲོ་ལེ་མ་བཟོ་རྒྱུ་དེ་ནི། འོ་ལེ་ཁྱོད་ཉོ་དགོ་ས་ད་ས་ན་ཉོ་ཉོ་དགོ་ས་མི་ད་ས་ན། ད་སོ་སོ་གི་མོ་རང་གི་ས་ཁྱི་བཟོ་ཚར་དེ་ཚང་མ་དགའ་ལེ་གི། ཨོ་ར་ཡ་ནི་ཟོན་ན་ཡ་ནི་ལོས་དེ་ཚང་མ་ཧ་གོ་ཚར་ལེ་ར་གི། ད་ཉོ་བའི་བརྒྱུད་རིམ་གི་ཁྲོད་ནས་ཨ་ཉོ་མི་ཉོ་དེ་སོ་སོ་གི་བསམ་བློ་གཏོང་། ངས་ཡིན་གཅིག་མིན་གཉིས་ཉོས་མི་ཟེར། ཅ་ལག་ལ་ནི་ངས་གི་ལྟ་མྱོང་། ཡང་ལྷག་པར་དུ་གནས་མཆོག་ཉི་མ་ལྷ་ས་ལ་ཡོད་པའི་མི་ཐམས་ཅད་ཡོད་ན་ཡུལ་དངོས་ལ་འགྲོ་ལྟ་རྒྱུ་ཚེ་ན་བློ་བདེ་ཆེ་རེད། སེམས་བདེ་སྐྱིད་ཆེ་རེད། ང་ལ་ནི་སྟོང་སྐར་མ་མཛེས་རིས་ཀྱི་འབྲེལ་བ་མེད། དཀོན་མཆོག་ངེད་གཉིས་གྲོགས་པོ་ཡིན། ཁོ་ཚོང་ལས་གསར་པ་བཟོ་མི་གི་རེད། ཁོང་གཉིས་ནི་ཚོང་འབྲེལ་རེད་འདུག་གི། ཕན་ཚུན་བར་ལ་རྒྱབ་སྐྱོར་བཟོ་འདོད་ལེ་རེད་འདུག་དེ་ལ་ནི་སྐད་ཆ་བདེན་པ་ཡིན། དེ་ནི་སྐད་ཆ་ཅ་ལག་གི་རིན་ཐང་རེད། ཅ་ལག་ཁ་གྲངས་རེད། དེ་དག་ཚང་མ་དགའ་ལེ་མོ་རང་གི་ས་ཤེས་ཤེས་དེ་ད་ཚང་མ་དགའ་ལེ། ཤོག་ཤ་ལེ་རེ་མགོ་ནས་ཐག་བཤད་དེ་ཚང་མ་དགའ་ལེ་ཁུ་ཉན་དེ་རེད་དེ། འོ་ཕན་ཐོགས་སང་གི་ཉོ་རྒྱུ་ལྟ་རྒྱུ་རྒྱན་གྱི་ཡག་པོ་འགའ་དྲན་ན། དེ་ནས་སོ་སོ་གི་ཉོས་སྒོར་མོ་རྒྱོབ། ཨོ་ཅི་ཨའི་ཅི་ཕན་ཐོགས་ཅི་ཡོད་ས་མང་གི་ཁ་རོག་ཟེར་དུ་རེ་འགའ་དྲན་ན་གནད་འགག་ཡོད་ལེ་མར་ཅ་ལག་ལྟ་མི་འགྲོ་ཆུག་ལེ་རེད། དོ་ཁུར་མི་ཚེ་གི་གཙོ་ཆེ་བའི་ནང་ནས་ཆེ་བ་ང་རེ་བ་ཆེ་ཤོས་དེ་དོ་ཁུར་རེ་རེ་རྒྱལ་རོགས་ཞིག་ཤེས་མི་རྣམ་པ། དོ་ཁུར་རེ་རེ་རྒྱལ་རོགས་ཞིག་དཀོན་མཆོག་ལ། མ་འོངས་པ་ཁོས་དུས་རྒྱུན་འདི་གི་ཉི་མ་རེ་རེ་གཉིས་རེ་གི་སྐད་ཆ་མ་རེད། དུས་རྒྱུན་འདི་གི་སྐད་ཆ་འདི་འདྲ་བགྲོ་གླེང་བཟོ་བ་རེད། དེ་ནས་བརྟག་དཔྱད་ཞིབ་འཇུག་བཟོ་ཡག་བཟོ་གི་བཟོ་ཆོག་རེད་ལེ། གསེར་གྱི་བརྡར་ལ་གསེར་བཞིན་བརྡར་བཟོ་དུ་ཁུར། གསེར་གྱི་ཉོ་དགོས་ནི་ཁུར། གསེར་བརྡར་བཙོག་དེ་ནས་ཅི་ས་ཁོ་ནི་བདུན། གསེར་དེ་དྭངས་མ་རེད་ཡང་གི་བལྟ་གི་ར། དཔེ་དེ་དུ་སྐྱིད་པ་རེད། དེ་ནས་དེ་འདྲ་ཡིན། ད་བུ་མོ་དེ་ས་ཤེས་བཟོ་དགོས་ནི་སྤྲང་མོ་བརྡ་ཁུར་བོད་ཉི་མ་ལོ་ཚོ་སྒྲོལ་མ་འདོན་ལེ་མི་ཚེ་ཅི་མི་ད། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ཁྱེད་རྣམ་པ་དབྱར་རྒྱན་མི་ཚེ་གི་རྒྱབ་དེ་གཉིས་ཀྱི་རྒྱབ་དེ་ད་མི་སོང་ན་མི་ཚེ་རྒྱག་ས་མི་ད་ཨ་ཙེ་ནས་ཁེ། ཡ་ཡ། སྐད་འཕྲིན་ནང་དུ་མི་ད་རོ་ད་ད་དྲོ་རེད་དེ་ད་ད་གོང་མོ་ང་གི་3000་མི་དགོས་ཙེ་ལ་2000་ཡ་དགོས་མ་དེ་ཚི་ཤ་ཚ་གི་ཀོན་ཀྲུ་རྒྱབ་དེ་ད་དེ་རིང་སྐབས་སུ་བབ་པ་ངས་གོང་ཚད་ཁ་མི་རྫོགས་ནས་ག་ག་ཅིག་གི་དེ་ནས་གོང་ཚད་དེ་རྫས་ཚར་དུས་ཚོད་མི་ལྔ་དེ་རྒྱབ་ཚར་དུས་དེ་ནས་རྒྱག་ས་ཡོད་མ་རེད། དགོན་པ་ལ་ཆེན་མ་ཚང་ཉི་མ་ན་ཧ་ནས་དྭགས་པོ་འོང་དང་ཀོང་ཉི་མ་ན་ཧ་ནས་ལྷ་ས་ནས་ཀོང་ཀི་ལ་སྐྱེས་པའི་ངེད་གཉིས་ཀྱི་ཕིང་འགྲོ་ཚུལ་གྱི་དེ་ནས་ག་ག་ཅིག་གི་ལྟོ་རྒྱག་གི་དགོས་ན་ཀོང་སྨན་རྒྱག་ན་ཀོང་ཀོང་རྒན་གང་འཕྲོག་པ་དེ་རྫས་ལས་འདྲ་ན་རེད། ཁྱི་སྐད་ཉོ་དགོས་ས་ད་ས་ན་ཁྱི་སྐད་ལ་རང་དབང་འོང་ཉོ་མི་དགོས་ས་ན་ཁྱི་སྐད་སྒོར་མོ་100་དེ་དབྱར་རྒྱན་རྒྱག་འདུག་མི་ཐམས་ཅད་གོང་ཚད་དེ་རྫས་ཚར་དུས་ད་ཉོ་སྐྱེལ་གཉིས་ས་མི་ད་ཨེ་ཁྱི་ཕིང་ས་མི་ད་ས་ན་སྒོར་མོ་100་ཕར་ཐོན་འོང་། འོ་ལེ་དེ་ཚང་མ་ནི་ཉོ་སྐྱེལ་གཉིས་ས་མི་ད་ཉོ་མི་དགོས་ད་གོང་ཆེ་སི་ད་ས་ན་འོ་ལེ་ཉོ་མི་དགོས་རྫུས་ཤོར་དེ་ཚང་མ་ཕར་ཐོན་འོང་རྫུས་དེ་ནི། འོ་ཡ། ད་དེ་མི་སྐབས་སུ་ད་ངི་སྐད་གི་སྒོར་མོ་100་དབྱར་རྒྱན་ཚུར་རྒྱབ་སྒོར་མོ་100་དབྱར་རྒྱན་རྒྱབ་ཚུར་གོང་ཚད་རྫོང་འོང་རྫུས་དེ་ནི། ད་ཁྱི་གཏམ་རྒྱབ་ངི་སྐད་གི་མི་སོང་ཁར་རྒྱག་ས་དེ་དེ་སོང་དེ་གི་རྒྱབ་ཚར་དེ་ནི་རྒྱག་ས་མི་ད་རྫུས་དེ་ནི་ཨ། སྒོར་མོ་2000་མི་དགོས་རྫས་ལ་ནི་སྒོར་མོ་1900་ཡང་དགོས་ཤོག་མི་ད། འོ་ཡ། ད། ཏོག་དེ་ཏོག་ཤོག་ཆེན་ནས་ཏོག་ཤོག་ཆེན་སྐད་འཕྲིན་ནང་འགོ་རྫོགས་ཤིག་ད། ད་ཁྱི་ཐམས་ཅད་སྐད་འཕྲིན་ནང་ས་ཁར་མི་གཏོང་ན་དེ་ནི་གཏོང་མེད་ཨ། དེ་ནི་ཅི་སྐད་མི་མང་པོ་རེད་གར་སྟེགས་དགའ་དེ་རྒན་གང་གྲོགས་པ་དེ་གི་དུས་ཚོད་དགའ་ཞིག་བ་ལ་མ་རེད་དགའ་དགའ་ཅིག་གི། ཡ། འོ་རེད་དགོ་པ་ཨང་དང་པོ་ཅི་སྐད་ང་ལ་ཡ་ད་སྐད་འཕྲིན་སྡོད་ས་མེད་ཨ་ཞིག་དེ་དེ་འདྲ་ཡིན། འོ་ཡ་ད་དྲོ་ད་དགའ་ཅིག་སྐད་འཕྲིན་ནང་ས་པོ་ཙེ་ཁར་གཏོང་ཞིག་གི། དེ་ནི་བསྟན་པའི་སྐབས་སུ་ལ་ཡ་ད་གོང་ཚད་རྫོགས་ན་ཨ་དགའ་ཅིག་གི་སྐད་འཕྲིན་ནང་ས་པོ་ཙེ་ཁར་གཏོང་ཞིག་དེ་ནི་ངས་གོང་ཚད་རྫོགས་ན་ཨ། འོ་ཡ་སྒོར་མོ་དེ་རིང་སྐབས་སུ་བུད་པར་1500་མི་ཚོ་མི་དགོ་འོ་ཡ་ད་དྲོ་ཨེ་དགའ་ཅིག་གི། འོ་ལེ་རྒྱུ་དེ་ལ་རྩི་ཅན་མི་ད་ད་ང་ད་ཁ་ལ་ཕྱི་མ་ཅག་ཙི་ད་དེ་རེད། ད་ཕ་ཕ་ཚོ་ཚོ་རྫས་དེ་སྒོར་མོ་1500་མི་ཚོ་མི་དགོ་འོ་ལེ་ད་དེ་རོ་རེད་ད། ད་1500་རུ་ས་འགི་དུ་མང་གི་སོ་སོ་འདན་རྒྱུ་སོང་ལ་གཏོང་ཨ་མེད་གི་གི་ཆོ་དེ་འདྲ་བཤད་ཤེས་ས་ཨང་གི། སྡེ་བ་བུ་མོ་སྐད་ཆ་བཤད་རྒྱུ་ཅི་འདྲ་གི་བོད་ཉི་མ་ཨ་ལོ་ཚོ་ཆོ་དེ་ན་ལ་སོ་རྩ་ལ་འདོད་དུ་ཉི་མ་100་ལ་ཚོང་མི་བྱེད་སྡེ་བ་བུ་མོ་བཤད་རྒྱུ་ཅི་འདྲ་གི། ཚེ་བཟང་དུ་ས་མི་ཧ་བོ་ནི་ཁ་འདོན་འདོན་ལས་འགྲོ་ཡིག་ཤོག་ཡིན། ཁ་འདོན་འདོན་ལས་ལུས་ཡོད་གི་ཆོ་དེ་ཉི་མ་100་ལ་ཕུ་འདྲ་རང་བཤད་དེ་དུ་ལོ་འདྲ་བྱ། ཡི་ཅོ་དགའ་ཤོག་ནི་མི་ཁྱོ་ཡར་མོ་སྤྲང་མོ་བ་ཤི་དོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ཨ་རི་ཐོག་ལ་ཚོང་ཁ་བསྟན་དོ་དགོ་དེ་ད་ནི་གང་བཤད་མི་ཤེས་རོགས་ཐད་གཏོང་བའི་གང་ད་ནི་གང་སྐད་ཆ་ལ་ཅི་བཤད་མི་ཤེས་རོགས་ད་ད་ར་སང་ཁ་ན་ཙེ་ཏི་དྲི་རོ་དེ་ཤི་དགོས་འབུ་ས་མི་འདུག་ད་སོ་སོ་མོ། ཡ། ད་ནི་གང་ནི་མི་འབུ་རོགས་ང་ག་ད་ནི་གང་མི་འབུ་རོགས། ཆེ་ཆུ་རེད་ཆེ་ཆུ་རེད་རྒྱ་རེད་ཟེར་ན་རིན་ཚད། ཁྱོད་ཉན་ན་ཐུ་ས་མི་གདའ། ཁྱོད་དེ་མོ་ཟ་འབུ་སོང་དྲི་མོ་རི་སོང་ཉན་ན་ཐུ་ས་མི་གདའ། ཡ་ཡ་ཡ་ད་བཤད་ཚོད་མ་བཤད་ན་ང་བཤད་རིན་བའི་ཤོར་རོ་རྫོང་རོ་ཁོ་ཡེ་ཀོ་རེ་ཤི་དུས་ཚོད་ཆོག་སོང་དེ་ཧ་མོ་རོ་ངའོ་ཐད་གཏོང་བའི་རྟགས་འདི་དུས། སྐར་མ་ཆུ་ཚོད་ཙེ་ཆོག་སོང་དེ་ཧ་མོ་རོ་མི་ཤི་འཇོག་རིན་འདྲ་བའི་འདི་ཀོ་རེ་ཡང་དེའི་ཅིག་བཤད་ལ་ཀོ་རེ་ནག་ཆུ་སྐད་རྒྱག་བཤད་ལ་ཀོ་རེ་ལྷ་ས་སྐད་རྒྱག་བཤད་ལ་ཀོ་རེ་ཁམས་པ་སྐད་རྒྱག་བཤད་ལ་འོ་ལ་དུ་རོ་འོན་ད་མ་བཤད་ཉིན་མང་ཚོགས་སོང་གོ་ཤི་མི་ད། བོད་ཉི་མ་ལོ་འཇོན་ཐུབ་ཡོད་ཁྱོད་རྒད་པོ་ཡོད། ཡོད་མ་རེད། ང་ཁྱོད་འདྲ་རེ་དགོས་འདོད་སུ་ཡོད་བོད་ཉི་མ་ལོ་ཚོ། ཡ་ད་ནི་ཡག་ཚུགས་རེད་ད་ལེ་ད་རེ་ཐོབ་ད་ལེ་ཟེར། སྐད་སྒྲོག་རེད་སྐད་སྒྲོག་ཉི་མ་ལོ་ཚོ། ཕ་ད་རྒྱ་འགྲོ་རྒྱ་འགྲོ་རུ་ཀོ་བིན་དུ་མི་ཆེ་ཐུག་རྒྱོ་རི་རྫོ་རྒྱུ་དེ་ཐོ་ལེ་ས་ད་དོ་དགོང་། ཡ་ཡ་ཤ་ཉེ་དགའ་དགའ་ཚོ་དེ་ནས་དེ་འདི་དོ་དགོང་དེ་འདྲ་ཡིན་ཚེ་རིང་རིག་རྒྱུ་ཐང་ཆེ་དགའ་ལེ་བོད་ཉི་མ་ལོ་ཚོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཡ་བཀའ་དྲིན་ཆེ། མ་ལ་མ་ད་ཁྱོ་དགའ་ཡོ་ཅི་གོ། ཨོ་ཡ་ཚང་མ་བཀའ་དྲིན་ཆེ། ཁྱེད་རྣམ་པ་ཐུགས་ཁུར་ཆེ་ཆེ་གནང་རྒྱུ་ལ་བཀའ་དྲིན་ཆེ་ཟེར། ཁྱོད་ཁྱོད་15་གི་དོ་ཁུར་རྒྱོ་དོ་དེ་ནས་རེ་ག་འཛིན་ག་ལྷ་མོ་གི་ཤེས་མི་ཡིན་ན་འདྲ་གོང་ཁྲོས་པ་དེ་ཤེས་མི་ཡིན་ན་འདྲ་གི་གི་ཤེས་མི་ཡིན་ན་འདྲ་དཀོན་མཆོག་ལ། མི་15་གི་དོ་ཁུར་ཅིག་རྒྱལ་རོགས་ཤིག་བཀའ་དྲིན་ཆེ་དེ་ལ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ་རྒྱལ་རོགས། ད། ཡི། བཀའ་དྲིན་ཆེ། བཀའ་དྲིན་ཆེ། མ་ལ་མ་ད་ཡོད་ཚད་རེ་བཀྲ་ཤིས་དུང་འགྲོ། ཨོ་ཡ། ཨོ་ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ་གི་ལ། ཡ་ཡ། ཨོ་ཡ་ཚེ་རིང་། བཀའ་དྲིན་ཆེ་གི་གི། ཨོ་ཡ་ཚིག་གི་དུང་མ་རེད་ཤོག་ག་རེ་གོ་ཅི་ཚོ་ཁོ་ཤོག་ཚེ་རིང་ནས་ཨོ་ཡ་བཀའ་དྲིན་ཆེ། ཤ་མ་ལང་དུ་འགྲོ་ཨ། བོད་ཀྱི་ད་ཁྱེད་རྣམ་པ་རྒྱ་མཚོ་ལ་ཁ་འབབ་འབབ་སྟོང་ཚོ་ལ་བུ་ཡ་ཚོ་ཚོ་ཅི་བསམ་པ་བསམ་དོན་ནི་ཡིད་ཀྱི་ནོར་འགྲུབ་པ་ཤོག་ས་ག་སོ་བཀྲ་ཤིས་ག་དེར་དོན་འདྲ་ནི་མི་ཚེ་རེ་ཀུ་སོ་དེ་ད་ས་བ་ལམ་འགྲོ་ཁྱིམ་ཚང་འཆམ་དུ་ཡོད་པ་བཀྲ་ཤིས་བདེ་ལེགས་ཁྱོད་ཀྱི་ལ་ཁོང་ལ་ཕན་ཐོགས་ཤོག་ཕུ་ཁ་ཚོ་ཕན་ཐོགས་ཤོག་ད་ཡ་འདི་ཤ་ཚ་བྱ་དུ་རེ་ཁ་རྫོ་ནི་གོ་རྫོ་ལ་མི་ད་ག་ག་ཅིག་གེ་ཨོ་ཡ་ནི་ག་གོ་ཚེ་རེ་ཚང་མ་དེ། བོད་ཉི་མ་ཨ་ལོ་ཚོ་བྱུང་ཚར་ཡ་ཁུར་དེ་ཉི་མ་100་ལ་འདོན་ཆེ། ས་ག་ས་ལོ་བཀྲ་ཤིས་ཡེ་ག་དེ་ལ་དྲན་དུ་ཅི་སང་དྲན་ཅི་ནད་མེད་ཚེ་རིང་བྱ་བ་ལམ་འགྲོ། ཁྱེད་ཚོ་ཆ་དུ་ཡོད་བཀྲ་ཤིས་མང་དུ་ཤོག།